From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145། ས་ཁྱི་ལོའི་ཟླ་བ་དང་པོའི་ཚེས་8། ཕྱི་ལོ་2018ལོའི་ཟླ་བ་2པའི་ཚེས་23གྱི་སྔ་དྲོའི་ཆུ་ཚོད་11པ་ནས་12བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། ད་ལོ་སྲིད་འཛིན་ཁྲོམ་གྱིས་སྲིད་བློན་ཁྲོམ་ཕུ་ལ་ཕྱི་མི་གཞིས་ཆགས་ལེན་ཕྱོགས་ཀྱི་གྲོས་ཆོད་གླེན་པ་རེད་ཅེས་གསུངས་ཏེ། ཕྱོགས་གཉིས་ཀྱི་འབྲེལ་བར་གནོད་སྐྱོན་བྱུང་བ་སེལ་ཐབས་དང་འབྲེལ། མཇལ་འཕྲད་གནང་རྒྱུའི་འཆར་གཞི་དང་། ཨ་མི་རི་ཀས་ཨོ་སི་ཁྲུ་ལི་ཡའི་མཐའ་མཚམས་ཁུལ་གྱི་པི་སི་ཕིག་གླིང་ཕྲན་ནང་། ཨོ་སི་ཁྲུ་ལི་ཡའི་སྲིད་བློན་མེལ་ཀོམ་ཊརན་བུལ་གཟའ་མཇུག་སྐབས་སྲིད་བློན་ཌོ་ནལ་ཁྲོམ་དང་བཀའ་གྲོས་ཆེད་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་འབྱོར་གནང་བའི་སྐབས། ཁོང་གཅིག་པུ་ཕེབས་རྒྱུ་མིན་པ་དང་། སྲིད་བློན་ཊརན་བུལ་ཡིས་ཁོང་གི་སླད་དུ་ཡུལ་གྱི་མཐོ་རིམ་ཆབ་སྲིད་འགོ་ཁྲིད་དང་ཚོང་པའི་སྐུ་ཚབ་ཚོགས་ཆུང་ཨ་མི་རི་སོགས་ཞུ་སྒོ་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་གསན་རོགས་གནང་། གཟའ་ཕུར་བུ་ཉིན་ཨོ་སི་ཁྲུ་ལི་ཡའི་གཞུང་འབྲེལ་མི་སྣ་ཞིག་གིས་བདུན་ཕྲག་འདིར་ཝ་ཤིང་ཊོན་དུ་སྲིད་བློན་མེལ་ཀོམ་ཊརན་བུལ་གྱིས་སྲིད་འཛིན་ཁྲོམ་ལ་རྒྱ་ནག་གི་སྟོབས་ཤུགས་ཡར་རྒྱས་འགྲོ་བ་དང་། ཞི་བདེ་རྒྱ་མཚོའི་ཁུལ་གྱི་ཚོང་འབྲེལ་སོགས་གཙོ་བོར་གོ་བསྡུར་གནང་གི་ཡིན་པའི་གནས་ཚུལ་དེ་གསན་གྱི་རེད། སྔ་ལོ་སྲིད་འཛིན་ཁྲོམ་གྱིས་སྲིད་བློན་ཊརན་བུལ་ལ་ཕྱི་མི་གཞིས་ཆགས་ལེན་ཕྱོགས་ཀྱི་གྲོས་ཆོད་གླེན་པ་རེད་ཅེས་གསུངས་ཏེ། ཕྱོགས་གཉིས་ཀྱི་འབྲེལ་བར་གནོད་སྐྱོན་བྱུང་བ་སེལ་ཐབས་དང་འབྲེལ། མཇལ་འཕྲད་གནང་རྒྱུའི་འཆར་གཞི་དང་། ཨ་མི་རི་ཀས་ཨོ་སི་ཁྲུ་ལི་ཡའི་མཐའ་མཚམས་ཁུལ་གྱི་པི་སི་ཕིག་གླིང་ཕྲན་ནང་དོ་དམ་བྱེད་སར་ཡོད་པའི་སྲིད་དོན་སྐྱབས་བཅོལ་བ་2250ལེན་རྒྱུར་ཐག་ཆོད་པར་བརྟེན། སྐུ་ཞབས་ཁྲོམ་དང་སྲིད་བློན་ཊརན་བུལ་གཉིས་ཀྱིས་ཐུན་མོང་གི་གནད་དོན་རྒྱ་ནག་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་ཚོང་འབྲེལ་གྱི་སྐོར་གོ་བསྡུར་གནང་གི་ཡིན་པ་རེད། ཨོ་སི་ཁྲུ་ལི་ཡའི་གཞུང་གི་མི་སྣ་ཞིག་གིས་སྲིད་བློན་ཊརན་བུལ་ལྷན་དུ་ཚོང་རིག་པའི་འགོ་ཁྲིད་མང་པོ་དང་། ཚོང་འབྲེལ་གྱི་སྐོར་གོ་བསྡུར་གནང་རྒྱུར་འདོད་པ་ཆེ་བ་ཙམ་ལས། གསར་འགོད་པར་སྐད་ཆ་བཤད་རྒྱུ་དབང་ཆ་མེད་པར་གསུངས་ཏེ། མིང་འདོན་གྱི་མེད་པ་དང་། སྔ་ལོ་སྲིད་འཛིན་ཁྲོམ་གྱིས་ཚོང་འབྲེལ་ཁོ་ནས་འཐེན་ཏེ། ཨ་མི་རི་ཀའི་ལས་ཀ་སྲུང་རྒྱུ་གསུངས་པའི་སྟབས་ཀྱིས། ཊེན་སི་པེ་སི་ཕིག་ཚོང་འབྲེལ་ཁང་གི་དངོས་གཞིའི་རྒྱལ་ཁབ་12གལ་ཆེན་མེད་པར་གྱུར་ཡིན་པ་རེད། ཊེན་སི་པེ་སི་ཕིག་མཉམ་ལས་ཚོང་འབྲེལ་ཁང་གི་ལྷག་འཕྲོས་རྒྱལ་ཁབ་11གིས་གཟའ་ལྷག་པ་ཉིན་གཞི་རྩའི་གྲོས་ཆོད་ཀྱི་དོན་ཚན་20ལྷག་ལ་བཟོ་བཅོས་སམ། ཕྱིར་འཐེན་རྒྱུར་གྲོས་མཐུན་བྱུང་བའི་གྲོས་ཆོད་ལ་ཕྱི་ཟླ་3པའི་ཚེས་8ཉིན་མིང་རྟགས་འགོད་རྒྱུ་གཏན་འཁེལ་བ་དང་། མི་སྣ་ཞིག་གིས་བརྗོད་གསལ། སྐུ་ཞབས་ཊརན་བུལ་གྱིས་སྲིད་འཛིན་ཁྲོམ་གྱི་རྟེན་གཞི་བཟོ་བཅོས་ཀྱི་ཨ་སྒོར་ཁྲག་ཁྲིག་གཅིག་དུང་ཕྱུར་5ལ་ཨོ་སི་ཁྲུ་ལི་ཡའི་རྒྱལ་ཡོངས་ཀྱི་ཐེབས་རྩ་དངུལ་འབབ་ནས་འགྲོ་སོང་གཏོང་གི་ཡིན་པ་རེད། ཕོ་བྲང་དཀར་པོས་ལོ་10རིང་ས་གནས་གཞུང་དང་སྒེར་ཁག་ཟུང་འབྲེལ་གྱིས་དབུས་གཞུང་ནས་རྟེན་གཞི་ཡར་རྒྱས་ཆེད་ཨ་སྒོར་ཐེར་འབུམ་200དགོས་པ་ཡིན་ཞིང་། གཟའ་སྤེན་པ་ཉིན་སྐུ་ཞབས་ཊརན་བུལ་གྱིས་ཨོ་སི་ཁྲུ་ལི་ཡའི་རྒྱལ་ཡོངས་ཐེབས་རྩ་ཁང་གི་འགོ་ཁྲིད་ཚོས་ཨ་མི་རི་ཀའི་མངའ་སྡེ་ཁག་གི་སྤྱི་ཁྱབ་དང་མཇལ་འཕྲད་སྐབས་གོ་བསྡུར་གནང་འཆར་ཡོད་པ་ཡིན་པ་རེད། སྐུ་ཞབས་ཁྲོམ་ནི་རྒྱ་ནག་གི་ཚོང་འབྲེལ་བྱེད་སྟངས་ལ་སྐྱོན་བརྗོད་ངར་པོ་གནང་མཁན་ཞིག་དང་། ཟླ་བ་འདིའི་འགོ་སྟོད་དུ་པེ་ཅིན་གྱི་དམག་མི་རྒྱ་སྐྱེད་གཏོང་བར་ལྡོག་ཕྱོགས་འཛིན་མཁན་དང་། ཨ་མི་རི་ཀའི་ཞི་བདེ་རྒྱ་མཚོ་ཁུལ་གྱི་དམག་དཔོན་ཧེ་རི་ཧེ་རིས་ལ་ཨོ་སི་ཁྲུ་ལི་ཡ་ནང་ཨ་མི་རི་ཀའི་གཞུང་ཚབ་པར་བསྐོས་པ་ཡིན་ཞིང་། རྒྱ་ནག་དང་ཚོང་འབྲེལ་རྒྱ་ཆེ་བའི་སྟབས་ཀྱིས་འཇམ་པོའི་ངང་ནས་འབྲེལ་བ་བྱས་པ་ཡིན་རུང་། ཕྱི་ཟླ་12པར་སྐུ་ཞབས་ཊརན་བུལ་གྱིས་རྒྱ་ནག་ནས་ཨོ་སི་ཁྲུ་ལི་ཡའི་སྲིད་དོན་ནང་དཀྲོག་རྐྱེན་བཟོ་བ་འགོག་རྒྱུར་གཞུང་གི་ཁྲིམས་གསར་པ་འདོན་རྒྱུ་གསུངས་པའི་སྟབས་ཀྱིས་འབྲེལ་བ་དམ་པོར་གྱུར་ཀྱང་། རྒྱ་ནག་གིས་ངོས་མ་ལེན་པར་གཞུང་འབྲེལ་གྱི་སྐྱོན་བརྗོད་བྱས་པ་ཡིན་པ་རེད། ཕྱི་ལོ་2017ལོའི་ཟླ་བ་6པར་སིང་ག་པོར་དུ་ལོ་རེའི་ཤང་རི་ལ་ལྷན་ཚོགས་སུ་སྐུ་ཞབས་ཊརན་བུལ་གྱིས་ཨིན་ཌོ་པེ་སི་ཕིག་ཁུལ་གྱི་འགོ་ཁྲིད་གསར་པ་ཚོས་ཐུན་མོང་གི་དམིགས་ཡུལ་སྒྲུབ་ཆེད་ཟེར་བའི་གཏམ་བརྗོད་སྐབས། རྒྱ་ནག་ཡར་རྒྱས་འགྲོ་བར་སྟངས་འཛིན་བྱེད་སྟངས་གསལ་པོ་གསུངས་པ་མ་ཟད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་ས་ཆ་ཟ་བའམ། ས་ཆའི་བདག་དབང་འཛིན་པ། རྙོག་དྲ་ཆེ་བའི་ དྲག་པོའི་ས་ཆ་ཞིག་ཏུ་གྱུར་བར་སྐྱོན་བརྗོད་ནན་པོ་གནང་ཡོད་ཀྱང་། པེ་ཅིན་གྱིས་རྩོད་རྙོག་ཡོད་སའི་ཆུ་དང་གླིང་ཕྲན་གྱི་མཐའ་རྒྱུད་དུ་སྲུང་སྐྱོབ་ཨར་པོ་བརྒྱབ་པ་བཤད་དེ་ངོས་མ་ལེན་པ་དང་། སྲིད་བློན་གྱི་གཏམ་གླེང་རྗེས་ཨོ་སི་ཀྲི་ལི་ཡ་དང་ཉི་ཧོང་། རྒྱ་གར། ཨ་མི་རི་ཀའི་དབར་སྲུང་སྐྱོབ་ཀྱི་གནད་དོན་ཐོག་གྲོས་བསྡུར་རྒྱ་ཆེར་བཏང་བ་ཡིན་པ་རེད། བདུན་ཕྲག་རྗེས་མར་ཨོ་སི་ཀྲོ་ལི་ཡའི་སྲིད་བློན་ལྷན་དུ་མཐོ་རིམ་སྲིད་དོན་པ་དང་ཚོང་རིག་འགོ་ཁྲིད་ཚོ་གཅིག་ཨ་མི་རི་ཀར་ཕེབས་པའི་སྐབས། མངའ་སྡེའི་སྤྱི་ཁྱབ་ལ་སོགས་པའི་ཚོང་རིག་འགོ་ཁྲིད་ཚོ་མཇལ་འཛོམས་གནང་གི་ཡིན་པའི་གནས་ཚུལ་ཞིག་གསན་རོགས་གནང་། ཨོ་སི་ཀྲི་ལི་ཡའི་སྲིད་བློན་མེལ་ཀོམ་ཊརན་བུལ་གཟའ་མཇུག་སྐབས་སྲིད་བློན་ཌོ་ནལ་ཊམ་དང་བཀའ་གྲོས་ཆེད་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་འབྱོར་གནང་བའི་སྐབས། ཁོང་གཅིག་པུ་ཕེབས་རྒྱུ་མིན་པ་དང་། སྲིད་བློན་ཊརན་བུལ་ཡིས་ཁོང་གི་ལྷན་དུ་ཡུལ་གྱི་མཐོ་རིམ་ཆབ་སྲིད་འགོ་ཁྲིད་དང་ཚོང་པའི་སྐུ་ཚབ་ཚོགས་ཆུང་ཨ་མི་རི་ཀའི་ནང་ལྟ་སྐོར་ཐོག་མ་འདིའི་སྐབས་ཀྱི་དམིགས་ཡུལ་དེ་ཨ་མི་རི་ཀའི་མངའ་སྡེ་ཁག་གི་སྲིད་སྐྱོང་རྣམས་དང་འབྲེལ་ལམ་ཤུགས་ཆེ་རུ་གཏོང་རྒྱུ་དེ་ཡིན་པ་རེད་འདུག། སྲིད་འཛིན་ཌོ་ནལ་ཊམ་དང་མཇལ་འཕྲད་གནང་བའི་སྐབས། ཨོ་སི་ཀྲི་ལི་ཡའི་སྲིད་བློན་ཡིས་ཚོང་ལས་དང་སྲུང་སྐྱོབ་སྐོར་བཀའ་བསྡུར་གནང་རྒྱུ་ཡིན་པ་དང་། གཟའ་མཇུག་སྐབས་སྐུ་ཞབས་ཊརན་བུལ་ཡིས་ཁོང་ཚོའི་ལོ་རེའི་ལྷན་འཛོམས་སྐབས་ཨ་མི་རི་ཀའི་མངའ་སྡེ་ཁག་གི་སྲིད་སྐྱོང་རྣམས་དང་ཐུག་འཕྲད་དང་འབྲེལ་ལམ་བཟང་རུ་གཏོང་རྒྱུ་ཡིན་པ་རེད་འདུག། སྲིད་འཛིན་ཊམ་གྱིས་ཨ་མི་རི་ཀ་དང་པོ་ཟེར་བའི་སྲིད་ཇུས་ཀྱི་དུས་སྐབས་འདིར། བཟོ་ཚོང་ལས་ཁང་གོལ་མན་སེག་གི་འཛིན་སྐྱོང་འགན་འཛིན་ནས་སྲིད་བློན་དུ་ཆགས་པའི་སྐུ་ཞབས་མེལ་ཀོམ་ཊརན་བུལ་ནི། ཨ་མི་རི་ཀའི་མངའ་སྡེ་ཁག་གི་སྲིད་སྐྱོང་དང་གྲོང་ཁྱེར་ཆེ་ཁག་གི་སྤྱི་ཁྱབ་རྣམས་དང་འབྲེལ་ལམ་གནང་མཁན་འཛམ་གླིང་གི་འགོ་ཁྲིད་གསར་ཤོས་དེ་ཡིན་པ་དང་། མངོན་རྟགས་མ་ཐུབ་པ་དང་སྐབས་རེ་ཁོང་ཚོས་འབད་བརྩོན་བྱས་པའི་གོ་ལའི་མཉམ་ལས་ལས་དོན་ནང་དེ་ཙམ་དང་ཞེན་མེད་པ་དེར་ཕྱི་རྒྱལ་གྱི་འགོ་ཁྲིད་ཚོས་ལངས་ཕྱོགས་འཛིན་པའི་སྐབས། འདི་ནི་རྒྱལ་ས་ཝ་ཤིང་ཊོན་ནང་དམིགས་བསལ་ལ་འགྱུར་བ་ཕྱིན་པ་ཞིག་མཚོན་གྱི་ཡོད་པ་རེད། སྲིད་འཛིན་ཊམ་གྱིས་པེ་རིས་གནམ་གཤིས་མཐུན་གྲོས་དང་ཁྱབ་ཆེ་བའི་ཞི་བདེའི་རྒྱ་མཚོའི་ས་ཁུལ་གྱི་མཐུན་གྲོས་ནས་ཕྱིར་ཐོན་བྱ་རྒྱུ། དེ་བཞིན་བྱང་ཨ་མི་རི་ཀའི་རང་དབང་ཚོང་འབྲེལ་མཐུན་གྲོས་དང་གཞན་ཡང་ཚོང་ལས་མཐུན་གྲོས་བསྐྱར་དུ་གྲོས་མོལ་བྱ་རྒྱུའི་འཆར་གཞིའི་སྐོར་གསལ་བསྒྲགས་གནང་ཡོད་པ་རེད། གནམ་གཤིས་འགྱུར་ལྡོག་ལྟ་བུའི་གནད་དོན་ཁ་ཤས་ཐོག་ཕྱི་རྒྱལ་ཡུལ་ཁག་གི་འགོ་ཁྲིད་རྣམས་ཨ་མི་རི་ཀར་ཕེབས་རྒྱུ་མིན་པའི་སྐོར། དེ་སྔོན་སྲིད་འཛིན་བུ་ཤ་ཆབ་སྲིད་འཛིན་སྐྱོང་སྐབས་ཨ་མི་རི་ཀའི་མཐོ་རིམ་དཔོན་རིགས་ཤིག་ཡིན་པ་མ་ཟད། བྱང་ཨེ་ཊ་ལན་ཊིག་ཆིངས་ཡིག་སྒྲིག་འཛུགས་ནང་ཨ་མི་རི་ཀའི་གཞུང་ཚབ་གནང་མྱོང་ཡོད་པ་ཁོང་གིས་གསུངས་པ་དང་ཆབས་ཅིག་ཊམ་ཆབ་སྲིད་འཛིན་སྐྱོང་ཁང་གིས་རང་གིས་ཁས་ལེན་བྱས་པ་མང་པོ་ཞིག་ནས་ཕྱིར་འཐེན་བྱེད་ཀྱི་ཡོད་པར་སོང་། དེ་འདྲ་ཡང་ཡང་འབྱུང་བཞིན་ཡོད་པའི་སྐོར་ཁ་སྣོན་དུ་འགྲེལ་བརྗོད་གནང་འདུག། ཨ་མི་རི་ཀའི་མངའ་སྡེ་ཁག་གི་སྲིད་སྐྱོང་དང་གྲོང་ཁྱེར་ཁག་གི་འགོ་ཁྲིད་དང་ཐད་ཀར་གྲོས་མོལ་གནང་རྒྱུ་ཁེ་ཕན་གཟིགས་པ་འཛམ་གླིང་གི་འགོ་ཁྲིད་ཨོ་སི་ཀྲི་ལི་ཡའི་སྲིད་བློན་ཁོང་གཅིག་པུ་མིན་པ་དང་། ཁེ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་ཌོ་ཉེ་ཆར་ཨ་མི་རི་ཀར་འཚམས་གཟིགས་ཕེབས་པའི་སྐབས། མངའ་སྡེ་ཨི་ལི་ནོའི་སྲིད་སྐྱོང་བྷུ་རུ་སི་རོ་ནར་དང་གྲོང་ཁྱེར་ཤི་ཀ་གོ་ཡི་སྤྱི་ཁྱབ་རམ་ཨེ་མ་ནུ་ཨེལ། དེ་བཞིན་མངའ་སྡེ་ཀ་ལི་ཧྥོར་ནི་ཡའི་སྲིད་སྐྱོང་ཇེ་རི་བྷྲའུན་དང་སྲིད་སྐྱོང་གཞོན་པ་གྷ་ཝིན་ནིའུ་ཛམ་ཐུག་འཕྲད་ཀྱིས་ཚོང་ལས་དང་ཡུལ་སྐོར་སྤྲོ་འཆམ་སྐོར་བཀའ་བསྡུར་གནང་ཡོད་པ་མ་ཟད། གྲོང་ཁྱེར་ལོས་ཨན་ཇེ་ལེས་ལ་འཚམས་གཟིགས་ཕེབས་པའི་སྐབས་གྲོང་ཁྱེར་གྱི་སྤྱི་ཁྱབ་ལྷན་རྐང་བགྲོད་འགྲོ་ལམ་སྐོར་བཀའ་བསྡུར་གནང་ཡོད་པ་རེད་འདུག། འབྱུང་འགྱུར་གྱི་བདུན་ཕྲག་ནང་སའུ་ཏི་ཨ་ར་བི་ཡའི་རྒྱལ་སྲས་ཁྲི་པ་མོ་ཧ་མད་བིན་སལ་མན་ཨ་མི་རི་ཀ་ནང་ཕེབས་རྒྱུ་ཡིན་པ་དང་། སྐབས་དེར་ཁོང་ཨ་མི་རི་ཀའི་གྲོང་ཁྱེར་མང་པོ་ཞིག་ནང་ཕེབས་རྒྱུའི་འཆར་གཞི་ཡོད་པ་རེད་འདུག། སྔ་ལོ་འཇར་མ་ནིའི་གྲོང་ཁྱེར་བོན་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་སྐོར་གྱི་གྲོས་མོལ་འཚོགས་པའི་སྐབས། ཨ་མི་རི་ཀའི་མངའ་སྡེ་ཀ་ལི་ཧྥོར་ནི་ཡའི་སྲིད་སྐྱོང་བྷྲའུན་དང་སྐབས་དེའི་གྲོང་ཁྱེར་ནིའུ་ཡོག་གི་སྤྱི་ཁྱབ་མ་ཁེལ་བྷུ་ལུམ་བྷག་གཉིས་ནས་ཨ་མི་རི་ཀའི་མངའ་སྡེ་ཁག་དང་གྲོང་ཁྱེར། དེ་བཞིན་བཟོ་ཚོང་ལས་ཁང་ཚོགས་ཁག་མཚོན་པའི་སྐུ་ཚབ་གནང་སྟེ། གལ་སྲིད་སྲིད་འཛིན་ཊམ་ཡིས་པེ་རིས་གནམ་གཤིས་འགྱུར་ལྡོག་ནས་ཕྱིར་འཐེན་གནང་བ་ཡིན་ན། གོ་ལའི་ཚ་དྲོད་རྒྱས་པ་བཀག་སྡོམ་བྱ་རྒྱུར་ཁོང་རྣམས་ད་ལྟའང་ཆོད་སེམས་བརྟན་པོ་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཨ་མི་རི་ཀའི་ནང་ཕེབས་པའི་ཕྱིའི་ཡུལ་ཁག་གི་འགོ་ཁྲིད་རྣམས་རྒྱལ་ས་ཝ་ཤིང་ཊོན་གྱི་ཕྱི་ཕྱོགས་སུ་ཕེབས་རྒྱུ་དེ་སྔ་བྱུང་མྱོང་མེད་པ་ཞིག་མིན་པ་དང་། དཔེར་ན། ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཨ་མི་རི་ཀའི་ནང་འཚམས་གཟིགས་ཕེབས་པའི་སྐབས། གྲོང་ཁྱེར་ནིའུ་ཡོག་དང་ལོས་ཨན་ཇེ་ལེས་ནང་ཡང་ཡང་ཕེབས་ཀྱི་ཡོད་པ་དང་། སྔ་ལོ་སྲིད་འཛིན་ཊམ་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མངའ་སྡེ་ཕོ་ལོ་རི་ཌའི་ནང་ཡོད་པའི་རང་གི་མར་ཨ་ལ་གོ་སྤྲོ་སྐྱིད་ལྟེ་གནས་སུ་གདན་ཞུ་གནང་ཡོད་པ་རེད། སྐུ་ཞབས་ཊམ་སྲིད་འཛིན་དུ་འདེམས་ཐོན་བྱུང་བ་ནས་བཟུང་ཕྱི་རྒྱལ་གྱི་འགོ་ཁྲིད་རྣམས་ཁོང་ཚོ་དང་འབྲེལ་བ་གནང་རྒྱུ་མང་དུ་ཕྱིན་ཡོད་པའི་སྐོར་མངའ་སྡེ་ཁག་གི་སྲིད་སྐྱོང་དང་གྲོང་ཁྱེར་ཁག་གི་སྤྱི་ཁྱབ་ཚོས་འགྲེལ་བརྗོད་གནང་གི་ཡོད་པ་དང་། ཊམ་འོས་འདེམས་བྱུང་བ་དང་ཁོང་གི་བློན་ཆེན་ལྷན་ཚོགས་རྒྱུན་སྲོལ་མ་ཡིན་པའི་བསྐོ་གཞག་བྱུང་བ་དེ་ཡིས་འབྱུང་འགྱུར་གྱི་ལོ་དུས་སྐབས་ཨ་མི་རི་ཀའི་འགོ་ཁྲིད་རྣམས་རྒྱལ་ས་ཝ་ཤིང་ཊོན་ཁེར་རྐྱང་ནས་ཡོང་རྒྱུ་མིན་པའི་སྐོར་ཨ་མི་རི་ཀའི་ནང་ཡོད་པའི་ཨོ་སི་ཀྲི་ལི་ཡའི་གཞུང་ཚབ་ཆེན་མོ་ཇོའི་ཧོ་ཀི་ཡིས་གསུངས་པ་དང་ཆབས་ཅིག་དེང་གི་དུས་སུ་འབྲེལ་ལམ་དེ་གཏིང་ཟབ་དགོས་པ་དང་བསམ་ཡོད། དེ་བཞིན་ཚང་མ་ཚུད་པ་ཞིག་དགོས་མཁོ་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཨོ་སི་ཀྲི་ལི་ཡའི་སྲིད་བློན་དང་གླིང་ཆེན་ཨ་ཧྥེ་རི་ཁའི་གྷ་ན་ཡུལ་གྱི་སྲིད་འཛིན་གཉིས་ནས་གཟའ་མཇུག་སྐབས་འཚོགས་རྒྱུའི་ཨ་མི་རི་ཀའི་རྒྱལ་ཡོངས་སྲིད་སྐྱོང་མཐུན་ཚོགས་ལ་གསུང་བཤད་གནང་རྒྱུ་དང་། སྲིད་བློན་མཆོག་གིས་ཡུལ་གྱི་མངའ་ཁུལ་ཁག་གི་སྤྱི་ཁྱབ་བློན་ཆེན་མཉམ་ཁྲིད་དང་ཨ་རིའི་མངའ་སྡེ་ཁག་གི་སྲིད་སྐྱོང་དང་ཟུང་འབྲེལ་གྱི་ཚོགས་འདུ་འཚོགས་རྒྱུའི་ལས་རིམ་ཞིག་བཟོས་ཡོད་པ་རེད་འདུག། འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་ལྟ་རྟོག་བྱེད་མཁན་ཤུགས་ཆེ་བའི་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཨ་མི་རི་ཀའི་གྲོས་ཚོགས་སུ་སྤྱི་ལོ་2017ནས་18བར་གྱི་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་ལ་ཞིབ་རྟོག་བྱེད་པའི་སྙན་ཐོ་ཞིག་ཕུལ་བའི་གནས་ཚུལ་དེ་གསན་གྱི་རེད། འཛམ་གླིང་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་རྟོག་ཞིབ་གནང་མཁན་ཤུགས་རྐྱེན་ཆེ་བའི་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་གཟའ་ལྷག་པར་སྤྱི་ཟླ་2པའི་ཚེས་21གི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་སུ་2017དང་18ཀྱི་འཛམ་གླིང་ནང་གི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཀྱི་སྙན་ཐོ་ཁྱབ་བསྒྲགས་གནང་ཡོད་པ་དང་། འདས་པའི་ལོ་གཅིག་དེའི་ནང་འཛམ་གླིང་ཁྱོན་ཡོངས་སུ་འཁོན་འཛིན་དང་སྡང་སེམས་ཀྱི་གནས་ཚུལ་ཚབས་ཆེ་བྱུང་བའི་ལོ་ཞིག་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་འདས་པའི་ལོ་གཅིག་གི་ནང་འཛམ་གླིང་གི་ས་ཕྱོགས་མང་པོར་མི་རིགས་འཁོན་འཛིན་གྱི་གནས་ཚུལ་མང་དག་ཞིག་བྱུང་ཡོད་ན་ཡང་། ཡ་ང་བའི་དུས་ཚོད་དེ་འདྲ་ཞིག་ལ་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོས་ནུས་པ་ཐོན་པའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་གནས་ཚུལ་བཀག་འགོག་ཐུབ་མེད་པ་མ་ཟད། ད་དུང་ཚབས་ཆེ་བ་ཞིག་ལ། སྲིད་གཞུང་ཡང་འགྲོ་བ་མིའི་ཐོབ་ཐང་བཅོམ་པའི་གནས་ཚུལ་དེ་ཚོའི་ཐོག་ལ་ཐེ་བྱུས་ཡོད་པ་ཞིག་ཏུ་འགྱུར་བཞིན་ཡོད་རེད་ཅེས་བཀོད་ཡོད་པ་དང་། མི་མང་ས་ཡ་མང་པོའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་སྣང་མེད་བྱེད་མཁན་རྒྱལ་ཁབ་ཀྱི་འགོ་ཁྲིད་ཁག་ཅིག་མིང་འདོན་གནང་པའི་ནང་དུ། ཨི་ཇབ་ཀྱི་སྲིད་འཛིན་ཨལ་ཨ་སིས་དང་། ཧྥི་ལི་པིན་གྱི་སྲིད་འཛིན་ཌུ་ཏེ་རོ་དང་། ཝེ་ནེ་ཛུ་ལ་གི་སྲིད་འཛིན་མ་ཏུ་རོ་དང་། དེ་བཞིན་ར་ཤ་གི་སྲིད་འཛིན་ཕུ་ཊིན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ། དེ་བཞིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བཅས་མིང་འདོན་གནང་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཨ་མི་རི་ཀའི་ཡན་ལག་དྲུང་ཆེ་མར་ཀེ་ཊི་ཧོང་གིས། འདས་པའི་ལོའི་ནང་འཛམ་གླིང་ས་ཕྱོགས་མང་པོར་མི་རིགས་གཅིག་གིས་གཞན་ཞིག་ལ་སྡང་སེམས་ཀྱིས་མེད་པ་བཟོ་བའི་གནས་ཚུལ་གྱི་ཐོག་དགྲ་ཕྱོགས་ཀྱི་གནས་ཚུལ་གཅིག་ནི། མི་རིགས་བར་འཁོན་འཛིན་དེ་ཚོར་རྒྱལ་ཁབ་ནས་རྒྱབ་སྐྱོར་བྱས་པའི་གནས་ཚུལ་ཤུགས་ཆེ་རུ་ཕྱིན་ཡོད་རེད་ཅེས་དང་། དེ་ནི་ཧ་ཅང་གི་བློ་འཚབ་སྐྱེ་གཞི་ཞིག་རེད་ཅེས་གསུངས་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་2017ལོ་ཧྲིལ་པོ་དེའི་ནང་མི་རིགས་འཁོན་འཛིན་བྱེད་ཕྱོགས་ལ་སྲིད་གཞུང་ནས་རྒྱབ་སྐྱོར་བྱས་པའི་གནས་ཚུལ་དཔེར་ན། འབར་མའི་ནང་དུ་གཞུང་ནས་རྒྱབ་སྐྱོར་ཡོད་པའི་ཐོག་ནས་རོ་ཧིན་གྱ་མི་མང་འབུམ་དྲུག་དང་ཕྱེད་ཀ་ལྷག་ཙམ་ཞིག་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་ཅེས་བཀོད་པ་དང་། ཡང་རྒྱ་ནག་ལ་མཚོན་ན་སྲིད་འཛིན་ཞི་ཅིན་ཕིང་གི་ཆབ་སྲིད་དབང་ཆ་ཤུགས་ཆེ་རུ་ཕྱིན་པའི་འོག་རྒྱ་ནག་ནང་གི་ཐོབ་ཐང་སྲུང་སྐྱོབ་པའི་ཁྲིམས་རྩོད་པ་དང་གསར་འགོད་པ་སོགས་ཀྱི་ཐོག་ལ་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་བཟོ་བའི་ཉེས་མིང་གི་འོག་རྡུང་རྡེག་བཏང་བ་དང་། དྲ་རྒྱའི་ཐོག་གཏམ་བརྗོད་རང་དབང་ལ་ཚོད་འཛིན་ཤུགས་ཆེ་བྱས་ཡོད་པ་མ་ཟད། 2017ལོ་དེའི་ནང་རྒྱ་ནག་གཞུང་ནས་བོད་དང་ཤིན་ཅང་གི་ནང་བོད་མི་དང་ཡུ་གུར་མི་རིགས་ཚོའི་ཆོས་དད་རང་དབང་ལ་དྲག་གནོན་བྱེད་ཤུགས་སྔར་བས་ཤུགས་ཆེ་རུ་བཏང་ཡོད་རེད་ཅེས་བཀོད་ཡོད་པ་རེད། ཡང་ཧོང་ཀོང་ནང་འདས་པའི་ལོ་དེའི་ནང་རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ཧོང་ཀོང་ས་གནས་གཞུང་ནས་ཡུལ་མིའི་གཏམ་བརྗོད་རང་དབང་དང་འདུ་འཛོམས་རང་དབང་ལ་བཀག་འགོག་ཤུགས་ཆེ་བྱས་ཡོད་པའི་སྐོར་བཀོད་ཡོད་པ་དང་། ཧོང་ཀོང་ནང་དུ་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ལོ་འཁོར་སྙན་ཐོ་ཁྱབ་བསྒྲགས་བྱས་པའི་ཉིན་མོ་དེར། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཧོང་ཀོང་ནང་གི་ཡན་ལག་ལས་ཁུངས་ཀྱི་འགན་འཛིན་ལྕམ་མེ་པོ་ཨོ་གིས། 造成咗一個好大嘅寒蟬效應啦，咁又令到可能會令到好多市民。 ཧོང་ཀོང་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་གྱུར་ཡོད་པ་དང་། དམངས་གཙོའི་ཆེད་དུ་རྔམ་སྟོན་ཁྲོམ་སྐོར་གྱིས་རང་གི་བསམ་ཚུལ་གསལ་བཤད་བྱེད་མཁན་ཚོ་བཙོན་འཇུག་བྱེད་ཀྱི་ཡོད་པས། དེས་ཧོང་ཀོང་གི་མི་མང་སྔར་རྒྱུན་བཞིན་དུ་གཏམ་བརྗོད་རང་དབང་བེད་སྤྱོད་བྱས་ཏེ་ཞི་བའི་རྔམ་སྟོན་བྱེད་རྒྱུར་འགོག་རྐྱེན་ཆེན་པོ་ཞིག་བཟོས་ཡོད་པ་དང་། རང་དབང་ལ་ཚོད་འཛིན་ཆེན་པོ་ཞིག་ཡོང་བཞིན་པའི་ཚོར་སྣང་ཞིག་ཡོང་བཞིན་ཡོད་ཅེས་སོགས་གསུངས་ཡོད་པ་རེད། ཡང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཨེ་ཤ་ཡ་གི་འགན་འཛིན་རོ་སན་ན་རེབ་ཞུ་བ་ཞིག་གིས་འགྲེལ་བརྗོད་གནང་བར། Under President Trump's administration, they're definitely moving away from that. And other, ད་ཆ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གི་གཞུང་འཛིན་ལྷན་ཁང་ནས་འགྲོ་བ་མིའི་ཐོབ་ཐང་གནད་དོན་ལ་གཡོལ་ཐབས་བྱེད་བཞིན་ཡོད་པ་དང་། རྒྱལ་ཁབ་གཞན་གྱི་སྲིད་གཞུང་ཚོས་སྟོང་ཆ་དེ་བསྐང་གི་མེད་པས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནས་ཨ་རིས་འཛམ་གླིང་ལ་སྣེ་ཁྲིད་རྒྱུའི་སྡིངས་ཆ་དེ་རྒྱ་ནག་གིས་འགན་རྒྱུ་ཡིན་ཞེས་བཤད་ཟིན་ཡོད་པས། རྒྱ་ནག་གིས་སྣེ་ཁྲིད་ཚེ། དཔལ་འབྱོར་གྱི་ཚིག་དོན་ཤུགས་ཆེ་ཞིག་གི་ཐོག་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་སྣང་མེད་དུ་འགྱུར་རྒྱུ་ཡིན་པ་ང་ཚོར་བློ་འཚབ་ཆེན་པོ་ཞིག་ཡོང་གི་འདུག་ཅེས་སོགས་འགྲེལ་བརྗོད་གནང་ཡོད་པ་རེད། ད་རེས་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ལོ་འཁོར་གྱི་སྙན་ཐོ་དེའི་ནང་དུ། འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་བྱེད་མཁན་འཛམ་གླིང་རྒྱལ་ཁབ་ཁག་གི་འགོ་ཁྲིད་ཀྱི་གྲས་སུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་མཚན་འདོན་ཡོད་པ་དེ་ནི་དེ་སྔ་ཨ་མི་རི་ཀའི་སྲིད་འཛིན་ཚོ་ལ་བྱུང་མྱོང་མེད་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་པ་རེད། ལྷོ་ཀོ་རི་ཡའི་ནང་འཚོགས་བཞིན་པའི་རྒྱལ་སྤྱིའི་དགུན་དུས་ཨོ་ལིམ་ཕིག་རྩེད་འགྲན་འགྲན་བསྡུར་གཟའ་ཉི་མ་ཉིན་མཇུག་སྒྲིལ་རྒྱུ་དང་། བྱང་ཀོ་རི་ཡའི་གསང་བའི་ལས་ཁང་གི་འགོ་ཁྲིད་ཟུར་པ་ཁིམ་ཡུང་ཆོས་ཀྱིས་ རྒྱལ་ཁབ་ཀྱི་རྩེད་འགྲན་རུ་ཁག་སྣེ་ཁྲིད་ཀྱི་ཡིན་པའི་གནས་ཚུལ་གསན་རོགས་གནང་། གཟའ་ཉི་མ་འདི་ལྷོ་ཀོ་རི་ཡར་འཚོགས་བཞིན་པའི་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་མཇུག་བསྡུ་རྒྱུ་ཡིན་པ་དང་། བྱང་ཀོ་རི་ཡའི་གསང་བའི་ལས་ཁང་གི་འགོ་ཁྲིད་ཟུར་པ་ཁིམ་ཡོང་ཆོལ་གྱིས་རང་གི་རྒྱལ་ཁབ་ཀྱི་རྩེད་འགྲན་རུ་ཁག་གི་སྣེ་ཁྲིད་དེ། ཁོ་པ་ལྷོ་ཀོ་རི་ཡའི་ཕིན་ཁྲང་ས་གནས་སུ་འཚོགས་པའི་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་གྱི་མཇུག་བསྡུའི་མཛད་སྒོར་མཉམ་ཞུགས་བྱ་འཆར་ཡོད་པ་དང་། ད་ལྟ་ཁིམ་ཡོང་ཆོལ་བྱང་ཀོ་རི་ཡའི་གཞུང་འཛིན་ངལ་རྩོལ་ཚོགས་པའི་གཙོ་འཛིན་གཞོན་པ་ཡིན་ཞིང་། 2010ལོར་ཁིམ་ཡོང་ཆོལ་བྱང་ཀོ་རི་ཡའི་གསང་བའི་ལས་ཁང་གི་འགོ་ཁྲིད་ཡིན་པ་དང་། སྐབས་དེར་ལྷོ་ཀོ་རི་ཡའི་མཚོ་དམག་གྲུ་གཟིངས་ཤིག་ལ་ལྐོག་ཏུ་གཏོར་རྒོལ་ཕོག་ནས་མི་46ལ་སྲོག་སྐྱོན་བྱུང་ཡོད། ལྷོ་ཀོ་རི་ཡའི་གསང་བའི་ལས་ཁང་གིས་2010ལོའི་གཏོར་རྒོལ་དེ་བྱང་ཀོ་རི་ཡའི་གསང་བའི་ལས་ཁང་གི་འགོ་ཁྲིད་ཁིམ་ཡོང་ཆོལ་གྱིས་དངོས་སུ་བཀོད་འདོམས་བྱས་ཡོད་པའི་དོགས་པ་བྱེད་ཀྱི་ཡོད་པ་རེད། ད་ལོའི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་གྱི་སྒོ་འབྱེད་མཛད་སྒོར་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱི་སྲིང་མོ་ཁིམ་ཡོ་ཇོང་མཉམ་ཞུགས་བྱས་པ་དང་། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་ཁིམ་ཡོ་ཇོང་ལ་གསོལ་སྟོན་བཤམས་ནས་སྣེ་ལེན་གཟབ་རྒྱས་བྱས་པ་མ་ཟད། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་བྱང་ཀོ་རི་ཡར་འཚམས་འདྲིར་ཕེབས་དགོས་ཞེས་མགྲོན་ཤོག་ལག་བྲིས་མ་ཞིག་བསྐུར་པ་དང་། ཁིམ་ཡོ་ཇོང་གིས་རང་གི་ཕུ་བོས་བསྐུར་པའི་མགྲོན་ཤོག་དེ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ལ་ཕུལ་ཡོད། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་ཀྱང་དུས་ཚོད་འོས་འཚམ་ཞིག་ལ་བྱང་ཀོ་རི་ཡར་འཚམས་འདྲིར་ཡོང་ཆོག་ཅེས་མོས་མཐུན་བྱས་འདུག་ད་ལྟ་བྱང་ཀོ་རི་ཡའི་གསང་བའི་ལས་ཁང་གི་འགོ་ཁྲིད་ཟུར་པས་སྣེ་ཁྲིད་པའི་བྱང་ཀོ་རི་ཡའི་མཐོ་རིམ་གཞུང་འབྲེལ་མི་སྣ་བརྒྱད་ལྷོ་ཀོ་རི་ཡར་ཕེབས་ཟིན་ཡོད་པ་དང་། ཁོ་ཚོ་གཟའ་ཕུར་བུ་ནས་གཟའ་ཉི་མའི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་གྱི་མཇུག་བསྡུའི་མཛད་སྒོའི་བར་དུ་འདུག་གི་ཡོད་པ་དེ་ལ་བལྟས་ཚེ། ཐེངས་འདིའི་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་བརྒྱུད་ནས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་བ་ཡག་ཏུ་འགྲོ་བཞིན་པའི་རྣམ་པ་ཞིག་ཐོན་ཡོད་པ་དང་། གཟའ་ཉི་མའི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་གྱི་མཇུག་བསྡུའི་མཛད་སྒོར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་བུ་མོ་ཨི་ཝན་ཁ་ཡང་མཉམ་ཞུགས་བྱེད་ཀྱི་ཡོད་རུང་། ཁོང་མོས་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཚོ་ཐུག་འཕྲད་གྲོས་མོལ་བྱ་རྒྱུའི་འཆར་གཞི་མེད་པ་དང་། ལྷོ་ཀོ་རི་ཡའི་གཞུང་གིས་བར་འདུམ་བྱས་ནས་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་གྱི་སྒོ་འབྱེད་མཛད་སྒོའི་སྐབས། ཨ་རིའི་སྲིད་འཛིན་གཞོན་པ་མའིག་ཕེན་སི་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱི་སྲིང་མོ་ཁིམ་ཡོ་ཇོང་གཉིས་ཐུག་འཕྲད་བྱ་རྒྱུའི་གྲ་སྒྲིག་བྱས་མོད། འོན་ཀྱང་ཨ་རིའི་སྲིད་འཛིན་གཞོན་པས་བྱང་ཀོ་རི་ཡའི་འགྲོ་བ་མིའི་ཐོབ་ཐང་གི་ཟིན་ཐོ་སྐྱོན་བརྗོད་བྱས་པ་དང་། ཨ་མི་རི་ཁས་སྔར་ལས་ལྷག་པར་བྱང་ཀོ་རི་ཡར་དཔལ་འབྱོར་དང་ཚོང་ལས་བཀག་སྡོམ་གྱི་ཉེས་ཆད་བཙན་འགེལ་བྱ་རྩིས་ཡོད་ཅེས་གཏམ་བཤད་བྱས་པས། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱི་སྲིང་མོ་ཁིམ་ཡོ་ཇོང་གིས་ཨ་རིའི་སྲིད་འཛིན་གཞོན་པ་མའིག་ཕེན་སི་ལ་ཐུག་འཕྲད་བྱས་མེད་པ་རེད། བྱང་ཀོ་རི་ཡའི་མཐོ་རིམ་འགོ་ཁྲིད་ཁིམ་ཡོང་ཆོལ་ལྷོ་ཀོ་རི་ཡ་དང་ཨ་མི་རི་ཁའི་ཐོ་གཞུང་ནག་པོར་འཁོད་ཡོད་པ་དང་། ཁོ་པ་ལྷོ་ཀོ་རི་ཡ་དང་ཨ་མི་རི་ཁའི་ས་ཐོག་ཏུ་ཡོང་ན་ཁྲིམས་གཅོད་དྲག་པོ་བྱ་དགོས་ཞེས་བཀོད་མོད། འོན་ཀྱང་ལྷོ་ཀོ་རི་ཡའི་གཞུང་གིས་ཨ་མི་རི་ཁ་བྱང་ཀོ་རི་ཡའི་སྐུ་ཚབ་ཚོགས་པའི་འགོ་ཁྲིད་ཁིམ་ཡོང་ཆོལ་ཐོ་གཞུང་ནག་པོ་ནས་བསུབ་དགོས་ཞེས་འབོད་སྐུལ་བྱས་ཡོད་པ་དང་། ཁིམ་ཡོང་ཆོལ་ལྟ་བུའི་མཐོ་རིམ་འགོ་ཁྲིད་ཚོ་ཕིང་ཁྲང་ས་གནས་སུ་འཚོགས་པའི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་གྱི་མཇུག་བསྡུའི་མཛད་སྒོར་མཉམ་ཞུགས་བྱེད་དུ་བཅུག་ན་དགེ་མཚན་ཆེ། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་བ་ཡག་ཏུ་བཏང་ནས་གླིང་ཟུར་འདི་ཡི་ཞི་བདེ་བརྟན་ལྷིང་བསྐྲུན་ཐུབ་པའི་ཕན་ཐོགས་ཡོད་ཅེས་རྒྱུ་མཚན་དྲངས་འདུག་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་བྱང་ཀོ་རི་ཡར་ཞི་བའི་གྲོས་མོལ་བྱ་རྒྱུ་ཡིན། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་བ་ཡག་ཏུ་གཏོང་རྒྱུ་ཡིན་ཞེས་ཁས་ལེན་དམ་བཅའ་བཞག་ནས་སྲིད་འཛིན་ལ་འདེམས་ཐོན་བྱུང་ཡོད། ཡིན་ནའང་བྱང་ཀོ་རི་ཡའི་གཞུང་གིས་རང་གི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུའི་མོས་མཐུན་མ་བྱས་པ་དང་། ཀོ་རི་ཡའི་གླིང་ཟུར་ཧྲིལ་བོ་རྡུལ་ཕྲན་མཚོན་ཆ་མེད་པའི་ལྟེ་གནས་ཤིག་ལ་བསྒྱུར་འདོད་མེད་ཚེ། ང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ལ་ཐུག་འཕྲད་བྱ་རྒྱུ་མིན། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུ་གནད་དོན་གཙོ་བོ་ཡིན་ཞེས་བཤད་ཀྱང་། བྱང་ཀོ་རི་ཡའི་གཞུང་གིས་རང་གི་རྡུལ་ཕྲན་མཚོན་ཆའམ། ཡང་ན་མེ་ཤུགས་འཕུར་མདེལ་གྱི་སྐོར་ལ་གྲོས་མོལ་བྱ་འདོད་མེད་ཅེས་དགག་པ་གསལ་བོ་བརྒྱབ་ཡོད་པ་རེད། ཨ་མི་རི་ཀའི་མཐོ་རིམ་སློབ་གྲྭ་100ཡས་མས་ཤིག་གི་ནང་རྒྱ་ནག་གཞུང་གིས་འགྲོ་སོང་བཏང་བའི་ཁུང་ཙིའི་སློབ་གླིང་ཡོད་པ་དང་། ཉེ་ཆར་ཕོ་བྲང་དཀར་པོར་དྲ་ལམ་བརྒྱུད་སྙན་ཞུ་ཕུལ་ཏེ། ཁུང་ཙིའི་སློབ་གཉེར་ཁང་ཚོ་སྒོ་བརྒྱབ་དགོས་པར་འབོད་སྐུལ་ཞུས་པའི་གནས་ཚུལ་དེ་གསན་གྱི་རེད། རྒྱ་ནག་གིས་ཨ་རིའི་སྤྱི་ཚོགས་ཀྱི་ལས་སྒོ་གང་སར་ཤུགས་རྐྱེན་སྤྲོད་ཐབས་ལ་འབད་བརྩོན་བྱེད་བཞིན་པའི་ངོས་ནས་དོགས་ཟོན་ཆེན་པོ་བྱེད་དགོས་པའི་ཉེན་བརྡ་བཏང་སྟེ། ཨ་རིའི་ཆབ་སྲིད་པའི་སྡེ་རུ་གླེང་གཞི་ཆེན་པོ་ཞིག་ཏུ་གྱུར་ཡོད་པའི་སྐབས་འདིར། ཉེ་ཆར་སྤྱི་ཟླ་2པའི་ཚེས་20ཉིན་ཨ་རིའི་ཕོ་བྲང་དཀར་པོའི་སྲིད་འཛིན་ལས་ཤག་ལ་ཆེད་དུ་སྙན་ཞུ་ཕུལ་སྲོལ་ཡོད་པའི་ དྲ་ཚིགས་སུ་ཨ་རི་ན་ཡོད་པའི་ཁུང་ཙི་སློབ་གླིང་དག་སྒོ་རྒྱག་དགོས་པའི་འབོད་སྐུལ་བྱས་ནས་མིང་རྟགས་འགོད་རྒྱུ་འགོ་བཙུགས་ཡོད་པ་རེད། དྲ་ལམ་གྱི་འབོད་སྐུལ་ཞུ་ཡིག་དེའི་ནང་དུ་ཁུང་ཙི་སློབ་གླིང་ངེས་པར་དུ་སྒོ་རྒྱག་དགོས་པའི་རྒྱུ་མཚན་ནི། རྒྱ་ནག་གིས་ཁུང་ཙི་སློབ་གླིང་དག་བརྒྱུད་ནས་སློབ་མའི་འགྲོ་འདུག་ལ་ལྐོག་ཉན་དང་ཚོད་འཛིན་བྱས་ཏེ། ཨ་རིའི་སྨྲ་བརྗོད་རང་དབང་ལ་དོ་ཕོག་གཏོང་བཞིན་ཡོད་དེ། གལ་ཏེ་ཕྱི་རྒྱལ་དུ་ཡོད་པའི་རྒྱ་ནག་གི་སློབ་ཕྲུག་གང་རུང་ཞིག་གིས་རྒྱ་ནག་སྲིད་གཞུང་ལ་སྐྱོན་བརྗོད་བྱས་པ་ཡིན་ན། ཁུང་ཙི་སློབ་གླིང་བརྒྱུད་ནས་རྒྱ་ནག་ལ་གནས་ཚུལ་བརྒྱུད་སྤྲོད་བྱས་ཏེ། ལམ་སང་སློབ་ཕྲུག་ཚོའི་ཁྱིམ་མི་ལ་འཇིགས་སྐུལ་བྱས་ནས་གནོན་ཤུགས་སྤྲོད་ཀྱི་ཡོད་པར་བཤད་འདུག་ཅིང་། ད་དུང་སྙན་ཞུ་ཡི་གེ་དེའི་ནང་དུ། རྒྱ་ནག་གིས་ཨ་རིར་ཡོད་པའི་རྒྱ་ནག་གི་སློབ་མ་དག་བརྒྱུད་ནས་གསང་བའི་གནས་ཚུལ་བསྡུ་ལེན་དང་། ཨ་རིའི་ན་གཞོན་སློབ་མ་རྣམས་ལ་རྒྱ་ནག་གི་རིག་གནས་ལོག་འགྲེལ་བྱས་ཏེ། ཀླད་པ་འཁྲུ་ཐབས་བྱེད་ཀྱི་ཡོད་པའི་སྐོར་ཀྱང་འཁོད་འདུག་གནས་ཚུལ་འདིའི་ཐད་ཨ་རིའི་ཝ་ཤིང་ཊོན་ཚགས་པར་གྱི་དཔྱད་བརྗོད་པ་ཇོར་ཤི་རོ་ཝིན་གྱིས་ཉེ་ཆར་སྤྱི་ཚེས་18ཀྱི་ཉིན། རྒྱ་ནག་གིས་ཨ་རིའི་སློབ་ཆེན་དག་ལ་སིམ་འཛུལ་བྱེད་ཀྱི་ཡོད་པ་ངོས་ཟིན་གྱི་ཅེས་པའི་ཁ་བྱང་འཁོད་པའི་དཔྱད་བརྗོད་རྩོམ་ཡིག་ཅིག་སྤེལ་ཡོད་པ་དང་། དཔྱད་བརྗོད་རྩོམ་ཡིག་དེའི་ནང་དུ། རྒྱ་ནག་གིས་ད་ལྟ་ནས་ཨ་རིའི་ནང་ལ་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་ཀྱི་དམིགས་ཡུལ་བཟུང་ནས། ཨ་རིའི་སློབ་ཆེན་ཁག་གི་ནང་དུ་ད་ལྟ་ནས་ལས་འགུལ་སྣ་ཚོགས་སྤེལ་རྒྱུའི་ས་བོན་འདེབས་ཀྱི་ཡོད་པ་དང་། ཁོ་ཚོས་ལོ་བཅུ་གྲངས་མང་པོའི་རྗེས་ལ་གཞི་ནས་འབྲས་བུ་ཐོན་ཐུབ་ཀྱི་དམིགས་ཡུལ་བཅངས་བཞིན་ཡོད་པ་ནི། ད་ལྟའི་བར་དུ་ང་ཚོས་རྒྱ་ནག་གིས་ཨ་རིའི་མཐོ་སློབ་ཁག་ལ་དངུལ་གྱི་མ་རྩ་མང་པོ་གཏོང་བཞིན་པར་ཆ་འཇོག་བྱེད་ཐུབ་ཀྱི་མེད་པའི་རྒྱུ་མཚན་གཙོ་བོ་ཞིག་ཀྱང་རེད་ཅེས་དང་། ད་སྔ་ཨ་རིའི་ནང་གི་སློབ་ཆེན་100ཐམ་པ་ཡིས་སོ་སོའི་སློབ་གྲྭའི་ནང་ཡོད་པའི་ཁུང་ཙི་སློབ་གླིང་བརྒྱུད་དེ་རྒྱ་ནག་སྲིད་གཞུང་དང་མཉམ་ལས་ཀྱི་འབྲེལ་བ་བཙུགས་ཡོད་པ་དང་། ཨ་རིའི་གསང་བའི་ལས་ཁུངས་དག་གིས་ཁུང་ཙི་སློབ་གླིང་དག་ནི་རྒྱ་ནག་གི་གསང་ཉུལ་བའི་ལས་ཀ་བྱེད་ས་ཡིན་ངེས་པའི་ཉེན་བརྡ་ཡང་བཏང་ཡོད་པ་རེད་ཅེས་དང་། རྒྱ་ནག་གཞུང་གིས་ད་དུང་མུ་མཐུད་ཨ་རིའི་གཞུང་སྒེར་གཉིས་ཀྱི་སློབ་ཆེན་ཁག་ལ་མུ་མཐུད་ནས་འབྲེལ་བ་བཙུགས་ཏེ། ཁུང་ཙི་སློབ་གླིང་འཛུགས་ཐབས་བྱེད་བཞིན་ཡོད་པ་བཅས་ཀྱང་བརྗོད་འདུག་གཞན་ཡང་ཨ་མེ་རི་ཁའི་ཧྥོ་ལོ་རི་ཌ་མངའ་སྡེ་ནས་ཡིན་པའི་གྲོས་ཚོགས་གོང་མའི་འཐུས་མི་མར་ཁུ་རུ་པེ་ཨོ་ཡིས་ཀྱང་། རྒྱ་ནག་གཞུང་གིས་མ་རྩ་བཏང་ནས་བཙུགས་ཡོད་པའི་ཁུང་ཙི་སློབ་གླིང་འདི་དག་ནི་ཨ་རིའི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་ཆེན་པོ་ཡིན་པའི་ཉེན་བརྡ་བཏང་སྟེ། རྒྱ་ནག་གཞུང་གི་དམིགས་ཡུལ་ནི་ཨ་རིའི་རང་དབང་གི་རིག་གཞུང་སློབ་གཉེར་གྱི་གོ་སྐབས་འདི་བེད་སྤྱད་ནས། ཨ་རིའི་མི་རབས་གསར་བའི་དབུ་ཁྲིད་ཚོར་རྒྱ་ནག་དང་མཐུན་ཕྱོགས་ཀྱི་ལྟ་བ་མང་པོ་ཞིག་བརྒྱུད་སྤེལ་བྱ་རྒྱུ་ཡང་ཁོ་ཚོའི་ཕུགས་ཐག་རིང་བའི་དམིགས་ཡུལ་ཆེན་པོ་ཞིག་རེད་ཅེས་ཀྱང་བརྗོད་འདུག་པ་སོགས་ཀྱི་རྒྱུ་ལ་བརྟེན་ནས། ད་ཐེངས་དྲ་ལམ་དུའང་ཨ་རིའི་སྲིད་འཛིན་ལས་ཤག་ཏུ་དྲ་ལམ་སྙན་ཞུ་དེ་ཕུལ་ཡོད་པ་ཞིག་རེད། དེ་དང་བསྟུན་ནས་ཨ་རིའི་ཕེན་སུ་ཝེ་ནི་ཡ་མངའ་སྡེའི་ཧྥེ་ལོ་ཌ་ཧྥི་ཡ་གྲོང་ཁྱེར་གྱི་ནང་དུ་ཡང་རྒྱ་མི་སྐོར་ཞིག་གིས་གྲོས་ཚོགས་འཐུས་མི་མར་ཁུ་རུ་པེ་ཨོ་སོགས་ཀྱི་སྐྱོན་བརྗོད་ལ་ངོ་རྒོལ་ཡང་བྱེད་བཞིན་པ་རེད། རྒྱ་ནག་གིས་རྒྱ་གར་གྱི་ཉེན་ཁར་གདོང་ལེན་བྱ་རྒྱུར་བོད་ནང་དམག་དཔུང་རྒྱ་སྐྱེད་དང་ནུས་ཤུགས་ཆེ་རུ་གཏོང་བཞིན་པའི་གནས་ཚུལ་དེ་གསན་རོགས་གནང་། རྒྱ་ནག་གི་ཉིན་རེའི་གསར་ཤོག་Global Times གིས་རྩོམ་ཡིག་ཞིག་འགྲེམས་སྤེལ་བྱས་ཡོད་པ་དེའི་ནང་ལ། ཡུལ་དེས་རང་ཉིད་ཀྱི་ཁྱིམ་མཚེས་རྒྱ་གར་གྱི་ཉེན་ཁར་གདོང་ལེན་བྱ་རྒྱུར། བོད་ནང་ལ་རང་ཉིད་ཀྱི་ནུབ་ཕྱོགས་དཔུང་སྡེའི་དཔུང་ཤུགས་ཤུགས་ཆེ་རུ་གཏོང་གི་ཡོད་པ་བཀོད་བཞག་ཡུལ་དེའི་དྲག་པོའི་དཔུང་སྡེ་ལས་ཁང་གིས་གནས་འཕྲིན་དྲ་རྒྱའི་ཐོག་ལ་སྤུས་ཀ་བཟང་བའི་འདྲ་པར་ཁག་ཞིག་བཀོད་ཡོད་པ་དེ་ཚོའི་ནང་ལ། ཡུལ་དེའི་དམག་མིས་ཆེས་ཐོན་གསར་གྱི་མཁའ་དམག་གནམ་གྲུར་སྦྱོང་བརྡར་བྱེད་ཀྱི་ཡོད་པ་བཀོད་ཡོད་འདུག་གསར་ཤོག་Global Times གིས་ད་ནས་བདུན་ཕྲག་གཅིག་གི་གོང་དུ་བརྒྱབ་པའི་མཁའ་དམག་གནམ་གྲུ་J-10དང་J-11གི་རིགས་དེ་ཚོ་རྒྱ་གར་དང་ས་འབྲེལ་ཡིན་པའི་ས་མཚམས་ཁག་གི་ཐོག་ལ་རྟོག་ཞིབ་བྱེད་མཁན་རྒྱ་ནག་གི་ནུབ་ཕྱོགས་དཔུང་སྡེའི་ཁོངས་གཏོགས་ཀྱི་གནམ་གྲུ་ཡིན་པ་རེད། རྒྱ་ནག་གི་དྲག་པོའི་ལས་དོན་ཐོག་ལ་གཏམ་བཤད་བྱེད་མཁན་སོང་ཀྲོང་པིང་གིས་གཏམ་བཤད་ཅིག་བརྩམས་སྤེལ་བྱས་ཡོད་པ་དེའི་ནང་ལ། རྒྱ་གར་གྱིས་མཁའ་དམག་གནམ་གྲུ་གསར་པ་ཉོ་སྒྲུབ་བྱེད་ཀྱི་ཡོད་པས། ང་ཚོ་རྒྱ་ནག་གིས་ཀྱང་རང་ཉིད་ཀྱི་མཁའ་དམག་དཔུང་སྡེ་མུ་མཐུད་དུ་ཤུགས་ཆེ་རུ་གཏོང་དགོས་ཀྱི་ཡོད་རེད་ཅེས་བཤད་ཡོད་འདུག་རྒྱ་ནག་གིས་བོད་ནང་དྲག་ཤུགས་ཆེ་རུ་གཏོང་གི་ཡོད་པའི་གནས་ཚུལ་དེ་གནས་ཚུལ་གསར་པ་གང་ཡང་མིན་རུང་། ཡིན་ན་ཡང་ངོ་མཚར་ཆེ་བ་ཞིག་ལ། ཡུལ་དེའི་དྲག་པོའི་དཔུང་སྡེས་བོད་ཀྱི་གཏམ་དཔེར། མཐོང་མདོག་གི་ཡོ་ལ་དང་མ་མཐོང་མདོག་གི་ཨོང་ཀི་ཟེར་བའི་དཔེ་བཞིན་དུ། ཡུལ་དེས་སྦས་སྐུང་བྱེད་དགོས་པའི་དྲག་པོའི་གསང་བའི་གནས་ཚུལ་ཁག་མང་ཚོགས་ལ་ཆེད་མངགས་གསར་འགྱུར་བརྒྱུད་ལམ་བརྒྱུད་ནས་ཕྱིར་བསྒྲགས་བྱས་ཡོད་པ་དེ་ཡིན་པ་དང་། རྒྱ་ནག་གི་དམག་མིས་བོད་ཀྱི་རི་རྒྱུད་ས་གནས་ཁག་ཏུ་རྒྱ་གར་གྱི་དམག་མིས་ཁོ་ཚོའི་དམག་མིར་ཕམ་ཉེས་བཏང་སྲིད་པའི་འཇིགས་སྣང་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱི་མཁའ་དམག་དཔུང་སྡེའི་གནམ་གྲུའི་ཁ་ལོ་པ་ཟུར་པ་སྐུ་ཞབས་ས་མིར་ཇོ་ཤི་ཡིས། དེང་དུས་ཀྱི་རྒྱ་ནག་གི་མཁའ་དམག་དཔུང་སྡེའི་གནས་སྟངས་ཀྱི་སྐོར་ལ་དཔྱད་ཞིབ་ཀྱི་གློག་བརྙན་ཞིག་བཟོས་ཡོད་པ་དེའི་ནང་ལ། ཁོང་གིས་རྒྱ་ནག་གི་རི་རྒྱུད་ཀྱི་གནམ་ཐང་ཁག་ནས་གནམ་གྲུ་འཕུར་སྐྱོད་བདེ་པོ་དེ་ཙམ་མེད་པ་བཀོད་ཡོད་པ་དང་། མདོ་དོན་སྙིང་པོ་ཞིབ་འཇུག་དེའི་ནང་ལ་བོད་ནང་མཁའ་རླུང་ཉུང་དྲགས་པའི་རྐྱེན་གྱིས་གནམ་གྲུ་དེ་ཚོ་འཕུར་སྐྱོད་བྱ་རྒྱུར་དཀའ་ངལ་ཆེན་པོ་ཡོད་པ་བཀོད་ཡོད་འདུག་ཏེས་པུར་དང་ཀ་ལའི་ཀུན་ཌུ། ཅ་བུ་ཝ། ཧ་སི་མ་ར་ལྟ་བུའི་རྒྱ་གར་བྱང་ཤར་ཁུལ་དུ་ཡོད་པའི་རྒྱ་གར་གྱི་མཁའ་དམག་དཔུང་སྡེའི་གནམ་ཐང་དེ་ཚོའི་མཐོ་ཚད་དེ་ནི་རྒྱ་གར་གྱི་རྒྱ་ཐང་གི་གནམ་ཐང་གི་མཐོ་ཚད་དང་མཉམ་གྱི་ཡོད་པས། གནམ་གྲུ་ཡང་དེ་རྩིས་ཀྱིས་འཕུར་སྐྱོད་བདེ་བ་ཡོད་པས། རྒྱ་གར་གྱི་མཁའ་དམག་གནམ་གྲུ་དེ་ཚོ་བོད་དབུས་ཕྱོགས་ཁུལ་བར་བདེ་བླག་ངང་འགྲོ་ཐུབ་པའི་དགེ་མཚན་ཡོད་འདུག། རྒྱ་དཀར་ནག་གཉིས་ཀས་སོ་སོའི་མཁའ་དམག་དཔུང་སྡེ་གནམ་གྲུ་གསར་པ་ཉོ་སྒྲུབ་བྱས་ཏེ། སོ་སོའི་དྲག་པོའི་སྟོབས་ཤུགས་ཤུགས་ཆེ་རུ་གཏོང་གི་ཡོད་པ་དང་། རྒྱ་གར་གྱིས་ཧྥ་རན་སི་ནས་འཁྲུག་འཛིང་གནམ་གྲུ་ར་ཧྥེལ་ཟེར་བའི་རིགས་36ཉོ་སྒྲུབ་བྱེད་ཀྱི་ཡོད་པས། གནམ་གྲུ་དེ་ཚོ་དུས་སང་ཕྱི་ལོ་2019ལོར་རྒྱ་གར་ལ་རག་གི་ཡོད་པ་དང་། རྒྱ་ནག་གིས་ཀྱང་རང་ཉིད་ཀྱི་མཁའ་དམག་གི་ཆེད་དུ་ཕྱི་ལོ་2011གི་ལོར་སྒྲ་སྐད་མེད་པའི་མྱུར་མགྱོགས་གནམ་གྲུ་སི་ཊིལ་ཟེར་བའི་རིགས་འཛུགས་སྐྲུན་བྱས་ཡོད་པ་དང་། གནམ་གྲུ་དེ་ཚོ་དེང་སང་བོད་ནང་འགྲེམས་འཇོག་བྱས་ཡོད་རུང་། ཡིན་ན་ཡང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེཤ་དང་ཉེ་བའི་བོད་ཀྱི་ས་མཚམས་ཁུལ་དུ་འགྲེམས་འཇོག་བྱས་ཡོད་མེད་གསལ་པོ་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ལོ་བཅུ་ཕྲག་མང་པོའི་རིང་ཨ་མི་རི་ཀས་ཐའེ་ཝན་སྲུང་སྐྱོབ་བྱ་རྒྱུའི་སྲིད་བྱུས་ལག་ལེན་བསྟར་མུས་བཞིན། གཟའ་ལྷག་པ་ཉིན་ཨ་མི་རི་ཀའི་གྲོས་ཚོགས་འཐུས་མིའི་ཚོགས་པ་ཞིག་གིས་ཐའེ་ཝན་སྲུང་སྐྱོབ་ཆེད་ཨ་མི་རི་ཀས་མཚོན་ཆ་དེ་ཉིད་མཁོ་སྤྲོད་དགོས་པ་ནན་སྐུལ་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ཨ་མི་རི་ཀས་ཐའེ་ཝན་གྱི་རྒྱལ་སྲུང་ལས་དོན་ལ་རྒྱབ་སྐྱོར་གནང་རྒྱུའི་སྲིད་བྱུས་ལག་བསྟར་གནང་བཞིན་པ་ལྟར། རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་གིས། ཐའེ་ཝན་སྲུང་སྐྱོབ་བྱ་རྒྱུའི་དོན་དུ་ཨ་མི་རི་ཀས་ཐའེ་ཝན་ལ་མཚོན་ཆ་འདང་ངེས་བཞིན་པ་ཚོང་འགྲེམས་བྱ་རྒྱུ་ཡིན་ཞེས་ནན་བརྗོད་གནང་ཡོད་པ་རེད། དེ་ཡང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་དྲག་པོའི་ལས་དོན་དང་འབྲེལ་བའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་དང་མཇལ་འཕྲད་གནང་བའི་སྐབས། ཨ་མི་རི་ཀའི་སྐུ་ཚབ་ཚོགས་པ་དེས་ཐའེ་ཝན་གྱི་རྒྱལ་སྲུང་ལས་དོན་ལ་མུ་མཐུད་ནས་མཐུན་འགྱུར་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། སྐབས་དེར་སྐུ་ཚབ་ཚོགས་པ་སྣེ་ཁྲིད་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེམ་སི་ཨིན་ཧོ་ཧྥི་ཡིས་གསར་འགོད་པ་ཚོར། ཐའེ་ཝན་མཚོ་གླིང་གི་རྒྱལ་སྲུང་ལས་དོན་ལ་མཁོ་བའི་མཚོན་ཆ་འགའ་ཤས་ཡོད་པ་དེ་དག་ཨ་མི་རི་ཀས་ཚོང་འགྲེམས་གནང་རྒྱུ་ཡིན་ལུགས་ནན་བརྗོད་གནང་བ་དང་འབྲེལ། ཐའེ་ཝན་མཚོ་གླིང་གི་རྒྱལ་སྲུང་སྲུང་སྐྱོབ་བྱ་རྒྱུར་ང་ཚོ་ཨ་མི་རི་ཀས་ཐའེ་ཝན་དང་ལས་དོན་མཉམ་ལས་བྱ་རྒྱུ་ཡིན་ལ། དེ་ནི་ཐའེ་ཝན་མཚོ་གླིང་དང་ཨ་མི་རི་ཀ་གཉིས་ཀར་ཁེ་ཕན་ཡོད་པ་ཞིག་ཡིན་ལུགས་འགྲེལ་བརྗོད་གནང་ཡོད་པ་རེད། སྐབས་དེར་གསར་འགོད་པས་གོང་ཞུས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་དྲག་པོའི་ལས་དོན་ཚོགས་ཆུང་གི་ཆེས་མཐོའི་མི་སྣ་སྐུ་ཚབ་ཚོགས་པ་དེ་སྣེ་ཁྲིད་གནང་མཁན་སྐུ་ཞབས་ཨིན་ཧོ་ཧྥི་ལ། ཨ་མི་རི་ཀས་ཐའེ་ཝན་ལ་མཚོན་ཆ་ག་རེ་ཚོང་འགྲེམས་གནང་འཆར་ཡོད་མེད་གནས་འདྲི་ཞུས་པར། ཁོང་གིས་F-35རྟགས་ཅན་གྱི་མཁའ་དམག་གནམ་གྲུའམ། ཡང་ན་F-16རྟགས་ཅན་གྱི་མཁའ་དམག་གནམ་གྲུ་ཐེ་བའི་དེ་མིན་དྲག་པོའི་ལས་དོན་ལ་མཁོ་བའི་གོ་ལག་ཁག་ཅིག་ཚོང་འགྲེམས་བྱ་རྒྱུར་སྐུ་ཚབ་ཚོགས་པའི་ཚོགས་མི་ཡོངས་ཀྱིས་རྒྱབ་སྐྱོར་གནང་གི་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་རེད། ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་ཌེ་ཝིད་ལི་ཡིས་གོ་སྒྲིག་གནང་བའི་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ཡི་སྐུ་མགྲོན་བཞུགས་ཡུལ་གྱི་མགྲོན་ཁང་ཞིག་ཏུ་གསོལ་སྟོན་ཞིག་བཤམས་པའི་སྐབས། ཨ་མི་རི་ཀའི་ཆེས་མཐོའི་དྲག་པོའི་ལས་དོན་གྱི་སྐུ་ཚབ་ཚོགས་པ་སྣེ་ཁྲིད་གནང་མཁན་སྐུ་ཞབས་ཨིན་ཧོ་ཧྥི་ཡིས་གོང་ཞུས་བཀའ་མོལ་དེ་གསར་འགོད་པ་ཚོར་གནང་བ་ཞིག་ཡིན་འདུག། ད་རེས་ཀྱི་ཨ་མི་རི་ཀའི་དྲག་པོའི་ལས་དོན་ཚོགས་ཆུང་གི་སྐུ་ཚབ་ཚོགས་པ་དེའི་ཁོངས་སུ། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི། མའེ་ཀལ་རའུན་སི་དང་ཇོ་ནི་ཨར་ནེསི། ཌེ་ནེལ་སུ་ལི་ཝན། ཊེན་ཊི་ཁེ་ལི་བཅས་ཡོད་ཅིང་། སྔ་ལོ་སྤྱི་ཟླ་4པའི་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་མི་རི་ཀའི་ནང་རྒྱལ་དོན་ལྟ་སྐོར་ལ་མ་བསྐྱོད་ཙམ་གྱི་གོང་དུ། ཐའེ་ཝན་ལ་རྒྱུན་རིང་ནས་བཟུང་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་མི་རི་ཀའི་སྤྱི་མཐུན་ཚོགས་ཁོངས་ཀྱི་གོང་ཞུས་གྲོས་ཚོགས་ཀྱི་གནད་ཡོད་འཐུས་མི་སྐུ་ཞབས་ཨིན་ཧོ་ཧྥི་དང་། དམངས་གཙོ་ཚོགས་ཁོངས་ཀྱི་གྲོས་ཚོགས་འཐུས་མི་སྐུ་ཞབས་བབ་མེ་ནན་དེ་སི་གཉིས་ཀྱིས་སྣེ་ཁྲིད་པའི་ཨ་རིའི་སྲིད་དོན་ཚོགས་པ་གཉིས་ཐུན་མོང་གི་ཐོག་ནས་སྲིད་འཛིན་ཌོ་ནལ་ཊམ་ལ་གནས་འཕྲིན་ཞིག་ཕུལ་ཡོད་ཅིང་། དེའི་ནང་ཨ་མི་རི་ཀ་དང་ཐའེ་ཝན་གཉིས་ཀྱི་དབར་ཡུན་རིང་ནས་བཟུང་འབྲེལ་ལམ་གཏིང་ཟབ་ཡོད་པ་དེ་ཐུགས་མ་བསྙེལ་བ་གནང་རོགས་ཞེས་འཁོད་ཡོད་པ་རེད། དེ་དང་ཕྱོགས་མཚུངས་གོང་ཞུས་སྐུ་ཚབ་ཚོགས་པ་དང་ཐའེ་ཝན་གྱི་སྐུ་ཚབ་ཚོགས་པའི་དབར་ཐུག་འཕྲད་བྱུང་བའི་སྐབས། ཐའེ་ཝན་གྱིས་ཨ་མི་རི་ཀས་རང་བྱུང་སོལ་རླངས་ནང་འདྲེན་བྱ་སྲིད་པའི་ཐད་ལ་གོ་བསྡུར་གནང་ཡོད་པ་རེད། ད་རེས་ཨ་མི་རི་ཀའི་དྲག་པོའི་ལས་དོན་ཚོགས་ཆུང་གི་སྐུ་ཚབ་ཚོགས་པ་དེ་ཐའེ་ཝན་ལ་ཕེབས་པའི་སྐབས། ཨ་མི་རི་ཀ་དང་ཐའེ་ཝན་གཉིས་བར་ཚོང་དོན་དང་གོ་ལག་ཚོང་འགྲེམས་བྱ་རྒྱུ། དེ་བཞིན་ཐའེ་ཝན་འཛམ་གླིང་ཚོང་དོན་དང་ འཕྲོད་བསྟེན་ལ་སོགས་པའི་རྒྱལ་སྤྱིའི་སྒྲིག་འཛུགས་ཁག་གི་ནང་ཆ་ཤས་ལེན་རྒྱུ་སོགས་ཀྱི་ཐད་ལ་ཡང་གོ་བསྡུར་གནང་སྟེ། ཨ་མི་རི་ཀ་དང་ཐའེ་ཝན་གྱི་འགོ་ཁྲིད་ཁག་གི་དབར་དོན་སྙིང་ལྡན་པའི་གྲོས་མོལ་བྱུང་ཡོད་ལུགས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་ངོས་འཛིན་གནང་གི་ཡོད་པ་རེད། བྷི་ཨོ་ཨེ་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མཚམས་འདིར་པད་མ་བདེ་ཆེན་ལགས་ཀྱིས་གོ་སྒྲིག་གནང་བའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་འདི་གསན་གྱི་རེད། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་བྷི་ཨོ་ཨེ་ཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། རྣམ་པ་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་བྷི་ཨོ་ཨེ་ཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་བྱས་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་ནང་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་བོད་དོན་ཐོག་ལ་རྒྱབ་སྐྱོར་ནུས་པ་ལྡན་པ་དང་ཕྱག་ལས་གནང་མཁན་ཕྱི་རྒྱལ་བ་གྲགས་ཅན་ཁག་ཅིག་ལ་ཡ་བདེན་པའི་སྒྲོན་མེའི་གཟེངས་རྟགས་འབུལ་སྲོལ་ཡོད་པ་དེའི་ཐད་ལ་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་བརྗོད་གཞི་འདིའི་ཐོག་ལ་གླེང་མོལ་གནང་བར་མགྲོན་འབོད་ཞུས་པའི་སྐུ་མགྲོན་དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དབུ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཡིན། བུ་ཆུང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཐུགས་རྗེ་གནང་། བུ་ཆུང་ལགས། ད་རྣམ་པ་ཚོས་ཀྱི་1995་ནས་དབུ་འཛུགས་གནང་བྱས་བྱས་ནས་བོད་དོན་རྒྱབ་སྐྱོར་བ་ད་གནད་ཡོད་ཁག་ཅིག་ལ་ཡ་ལོ་ལྟར་བདེན་པའི་སྒྲོན་མེའི་གཟེངས་རྟགས་གནང་གི་ཡོད་རེད། ད་ལོ་ད་ལོ་མང་པོ་ཞེ་པོ་ཅིག་གི་རིང་ག་ལ་ཡ་བོད་དོན་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན། ལྷག་པར་དུ་ཨ་མི་རི་ཀའི་གི་ད་ལྟ་རྒྱལ་ས་ཝ་ཤིང་ཊོན་ལ་ཡོད་པའི་རྒྱ་མིའི་གཞུང་ཚབ་ཁང་གི་མདུན་ལ་ཡ་ལོ་10་ལྷག་ཙམ་ཅིག་རིང་ལ་གཟའ་པ་སངས་ནམ་ཡིན་ལ་རྒྱ་ནག་གཞུང་ཚབ་མདུན་ལ་ཡ་བོད་དོན་ཆེད་དུ་ངོ་རྒོལ་གནང་མཁན་རྣམ་པ་ཚོའི་གི་ཚོགས་མི་Grace Spring ལ་གནང་ཤག་བྱས་ཙང་ང་ཚོའི་གསན་མཁན་རྣམ་པ་གཞོན་སྐྱེས་ཚོའི་ཆེད་དུ་ད་Grace Spring གཙོ་བོའི་ད་ད་ལྟ་བར་དུ་གཟེངས་རྟགས་དེ་འབུལ་བཞེས་གནང་མཁན་མང་པོ་བྱུང་བ་རེད། ཡིན་ནའི་ད་ལོ་འབུལ་བཞེས་གནང་ས་Grace Spring ལ་ཡ་རྣམ་པ་ཚོས་བདེན་པའི་སྒྲོན་མེ་གནང་པ་འདིའི་ལོ་རྒྱུས་སྤེལ་ཙམ་ཅིག་གསུང་རོགས་གནང་ཞུ་གི་ཡིན། ལའོ། ད་ལོ་ང་ཚོའི་བདེན་པའི་སྒྲོན་མེ་འདི་དམིགས་བསལ་གྱི་བདེན་པའི་སྒྲོན་མེ་གི་བྱ་དགའ་ཅིག་ཕུལ་ཡ་ཆགས་བསྡད་ཡོད་རེད། འདིའི་ནང་ནས་ད་ད་ལྟ་གསུངས་པ་ནང་བཞིན་ཨ་མ་Grace Spring ལ་ཅིག་ཕུལ་དགོས་ཡ་གཙོ་བོ་དེ་ཕྱོགས་གཅིག་ནས་ཁོ་རང་གིས་ཅིག་གང་ཟག་གཅིག་གི་ཐོག་ནས་བོད་ཐོག་ལ་ག་རེ་བྱེད་དགོས་འདུག་དགོངས་བྱས་སོ་སོའི་འདུན་པ་གཞིར་བཟུང་ཐོག་ནས་ཅིག་གནང་ཐུབ་ཡ་དང་གནང་ཐུབ་པ་དེ། Washington DC བཞུགས་པའི་སྐབས་ལ་རྒྱ་ནག་གཞུང་ཚབ་མདུན་ལ་ཅིག་སོ་སོའི་སྐུ་རྐྱང་གི་རྔམ་སྟོན། བོད་ཀྱི་ཆེད་དུ་རྔམ་སྟོན་གནང་ཡ་འདི་ཆགས་འདུག་འདི་ཡང་ཁོ་རང་ལོ་བསྟུད་མར་ད་རེས་གཟའ་པ་སངས་ད་ལྟ་གསུངས་པ་ནང་བཞིན་ཕྱག་ཆེན་ཅིག་གནང་དགོས་གནང་པ་འདི་གིས་ས་གནས་ལ་ཡོད་པའི་ཅིག་ད་རྒྱ་ནག་གཞུང་ཚབ་ཁང་དེ་སྐབས་རྒྱ་ནག་གཞུང་ཚབ་ཡོད་སའི་ལམ་དེ་ལམ་ཅིག་གནད་འགག་ཆེ་ཤོས་དེ་ནང་ལ་ཡར་མར་འགྲོ་མཁན་ཅིག་མོ་ཊ་ད་སྟོང་ཕྲག་མང་པོ་ཡོད་རེད། དེ་ཚོ་ཁོ་ཚོ་ཚང་མས་ཀྱིས་ཅིག་མཐོང་བ་གཅིག་དང་གཉིས་ནས། གནས་ཚུལ་འདིའི་སྐོར་ལ་ཅིག་ཨ་མི་རི་ཀ་དང་ཨ་མི་རི་ཀའི་ཕྱི་ལོགས་ལ་ཡོད་པའི་ཅིག་གསར་འགྱུར་བརྒྱུད་ལམ་ཁག་ཐོན་ཡོང་དུས་དེ་ཚོའི་བརྒྱུད་ནས་ཅིག་བོད་ཀྱི་གནས་ཚུལ་འདི་སྤེལ་ཐུབ་ཡག་གི་གནས་སྟངས་ཆགས་ཐུབ། ད་ཕྱོགས་གཞན་ཅིག་ནས་ཨ་མ་གྷི་རེ་སི་ཁོ་རང་གི་ཅིག་རྣམ་དཔྱོད་དེ་ད་ཁོ་རང་མཁྱེན་མཁན་ཚོས་མཁྱེན་གྱི་རེད། ཅིག་ཉམ་ཆུང་ཆུང་དང་ཅིག་སོ་སོའི་གི་བྱས་པ་དེ་ཚོ་ལ་བརྒྱུད་ནས་ཅིག་ངོ་སོ་མ་དགོས་མཁན་བཟོ་འདྲ་ཅིག་དེ་འདྲ་གནང་མཁན་ཞིག་ཆགས་ཏེ་ཕྱག་ལས་གནང་བ་དེ་ལྷག་བསམ་རྣམ་དག་གནང་ཅིག་དེ་ཡིན་དུས་གནས་ཚུལ་འདི་འདྲའི་ཐོག་ནས་ཅིག་ཁོ་རང་གི་གནས་ད་བར་སྐབས་ཅིག་ལ་དགུང་ལོ་ཡར་བྱས་བྱས་ཅིག་སྐུ་གཟུགས་བདེ་པོ་མེད་པ་ཆགས་ཡོད་དུས་ང་ཚོས་ཀྱི་ཁོ་རང་ལ་ཅིག་ད་ལྟ་བར་དུ་ཅིག་བོད་མིའི་དོན་དག་ལ་གནང་བ་དེ་ཚོ་ཚང་མ་ལ་ཅིག་ཐུགས་རྗེ་ལེགས་འབུལ་ཞུ་ཡ་ལྟ་བུའི་གི་མཚོན་བྱེད་ང་ཚོས་བྱ་དགའ་དེ་ཕུལ་ཡ་དེ་ཆགས་པ་རེད། ལགས་ལགས་སོ། འདིའི་རྣམ་པ་ཚོས་ད་རེས་ད་གོང་ས་སྐབས་ལ་བུ་ཆུང་ལགས་ང་རང་ཚོ་ཡིན་པ་ཡིན་ན་ཆེད་མངགས་པ་ཝར་མོན་ལ་དེང་སང་ཨ་མ་གྷི་རེ་སི་ད་མི་རང་བུ་མོ་རྒན་ཤོས་འདི་གི་ད་ཐག་ཉེ་ས་ཅིག་ལ་ཡར་བཞུགས་བྱས་ཡོད་རེད། ཡར་ཕེབས་བྱས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ལོ་གསར་གི་དགའ་སྟོན་ མཛད་སྒོའི་ཐོག་ལ་ཡ་ཨ་ནི་ཁོ་རང་ལ་ཕུལ་གནང་ཤག་བྱས་ཙང་དེ་དུས་ཨ་ནི་ད་དང་གྷི་རེ་སི་ལ་བཀའ་མོལ་དེ་གནང་ཡ་འདུག་གས། ཁོ་རང་གི་ཅིག་གི་སེམས་ཚོར་དང་དེ་འདྲས་ག་རེ་འདྲ་པོ་གཙོ་བོ་གསུངས་སོང་ངས། ད་ལྟ་ང་ཚོ་ཕ་གིའི་ལོ་གསར་ཚེས་2ཉིན་ཀ་ཡོད། མངའ་སྡེ་ཝར་མོན་ཊི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་ལོ་གསར་གྱི་མཛད་སྒོ་ཅིག་ཚུགས་གནང་དུས་དེ་ལ་ང་ཚོས་ཅིག་ཨ་མ་གྷི་རེ་སི་ལ་ཅིག་ཆེ་བསྟོད་ཞུ་ཡ་དེ་འདྲའི་མཉམ་དུ་གནང་ན་འགྲིག་གི་འདུག་པས་ཞུས་བྱས་ཁོ་རང་ཚོ་འགྲིག་གི་འདུག་གསུངས་གནང་དུས་འགྲིག་གི་འདུག་གསུངས་པ་ཙམ་མ་ཁོ་རང་ཚོ་ངོས་ནས་དགའ་པོའི་ངང་ནས་ཅིག་ཨ་མ་གྷི་རེ་སི་ལ་ཆེ་བསྟོད་དང་དེ་འདྲ་གནང་སྟངས་ཞེ་དྲག་ཅིག་ཚོར་བ་ཆེན་པོ་གནང་སོང་། འདི་གིས་ཨ་མ་གྷི་རེ་སི་ཁོ་རང་ལས་ཁོ་རང་ཙམ་མ་ཁོ་རང་ནང་མི་ཡོད་མཁན་ཁོ་རང་ཚོ་ལས་ཅིག་ཞེ་དྲག་ཅིག་སེམས་ལ་འཇུག་པོ་བྱུང་གནང་ཡོད་ས་རེད། ཨ་མ་གྷི་རེ་སི་བཀའ་མོལ་མང་པོ་གསུང་གནང་ཐུབ་མི་འདུག་གསུང་མི་རྡོག་རྡོག་དེ་ཁོ་རང་གིས་འདི་ཁྱེད་རང་ཚོ་འདི་འདྲ་བྱས་པ་དེ་ད་རིང་ང་ལ་བོད་མི་ངོས་ཕྱོགས་ནས་ང་ལ་ཅིག་ཆེ་བསྟོད་ཡིན་པའི་ཚིག་ངའི་ཚོར་བ་ཅིག་དེ་བྱེད་ཀྱི་ཡོད། དེའི་ཐོག་ལ་ཐུགས་རྗེ་ཆེ། ཁོ་རང་ད་ཅིག་མདོར་བསྡུས་འདི་འདྲ་རང་ཅིག་གསུངས་གནང་སོང་། ལགས་ལགས་སོ། ཨ་ནི་ད་རེས་ཡ་གིའི་མཛད་སྒོ་འདིའི་ཐོག་ལ་བུ་ཆུང་ལགས་ང་རང་ཚོ་ཕེབས་པ་རེད། ད་ག་ནང་བཞིན་ཚོགས་གཙོ་མེ་ཐིའུ་ཕེབས་ཤག་ཨ་ནི་ལས་བྱེད་ཁོང་ཚོ་ལེ་སི་ལི་དང་ཁོ་རང་ཚོ་ཁ་ཤས་ཅིག་ཕེབས་འདུག་བྱས་ཙང་འདི་འདྲའི་ཆ་ནས་རྣམ་པ་ཚོ་གཟིགས་དུས་ཨ་ནི་ཨ་མ་གྷི་རེ་སི་གིས་ཚོར་གནང་ཐུབ་ཀྱི་འདུག་གས། ཁོ་རང་ཅིག་ཁྱེད་རང་ཚོ་ལམ་སང་ཐུགས་ངོ་མཁྱེན་གྱི་འདུག་གས། ཨོ་ང་ཚོ་གསུམ་ཀ་ཕལ་ཆེར་ཁོ་རང་ངོ་ཤེས་པ་བཟོ་འདྲ་བྱེད་ཀྱི་འདུག་ད་ལྟའི་ཆ་ལ་ད་ཁོ་རང་གི་གནས་སྟངས་འདི་ནས་ཅིག་མཚམས་མཚམས་དྲན་པ་དེ་ཚོ་ཉེ་བའི་ཆར་བྱུང་བའི་གནས་ཚུལ་དེ་ཚོ་ཞེ་དྲག་རང་ཅིག་ཐུགས་དྲན་གསོ་གནང་གི་ཡོད་ས་མ་རེད། ཡིན་པ་ཡིན་ན་དེ་སྔ་ལོ་འགའ་ཤས་སྔོན་ནས་ཁོ་རང་དེ་ཚོར་བ་བྱུང་བ་དེ་ཚོ་དེ་ད་ལྟའི་དེ་གནས་བསྡད་འདུག་བ། དེ་ཡིན་དུས་ང་ཚོ་ཅིག་ཤེས་བྱས་ཅིག་བཀའ་མོལ་ད་ཞེ་དྲག་གསུང་ཡ་མི་འདུག་དེ་བཞད་མོ་བཞད་སྟངས་རེད་ཡང་མིན་ཅིག་རྣམ་འགྱུར་བསྟན་སྟངས་ནང་ནས་འདི་གནང་གི་འདུག་ལགས་ལགས་སོ། ཐུགས་རྗེ་གནང་། ད་ཡང་འདི་བཀའ་མོལ་འཕྲོ་འཕྲོ་བྱེད་ཀྱི་འདུག་རྩ་བའི་ད་ཨ་མ་གྷི་རེ་སི་ཞུ་ཡ་དེ་ད་དངོས་གནས་དྲང་གནས་ཅིག་བོད་པའི་ལས་དོན་ཐོག་ལ་ཡ་ད་ལོ་མང་པོ་ཞེ་པོ་ཅིག་ཁ་ཞེ་གཉིས་མེད་ཀྱི་ཨ་ནི་ཕྱག་ལས་རྒྱུན་སྲིང་བྱས་ནས་གནང་མཁན་ད་ད་ལྟ་དགུང་ལོ་བགྲེས་པོ་དང་སྙུང་གཞི་བཞེས་བྱས་བཞུགས་ཡོད་རེད། བྱས་ཙང་རྣམ་པ་ཚོས་ཀྱིས་ཁོང་ལ་ཡ་གཟིགས་གསོལ་ཡག་པོ་ཞེ་པོ་ཅིག་གནང་ཐུབ་ཤག་ཡིན་དུས་ད་བདེན་པའི་སྒྲོན་མེའི་གཟེངས་རྟགས་ཞུ་ཡ་དེ་ཨ་ནི་ད་ལོ་ཙམ་མ་རེད། 1995ནས་རྣམ་པ་ཚོས་འགོ་འཛུགས་གནང་བ་ཅིག་རེད་ཤག་བྱས་ཙང་ཐོག་མར་རྣམ་པ་ཚོས་ཀྱིས་ཅིག་གཟེངས་རྟགས་འདི་ཕུལ་ཡག་གི་དགོངས་པ་བཞེས་སྟངས་དང་དམིགས་ཡུལ་དང་ཨ་ནི་གཟེངས་རྟགས་འདི་ཕུལ་ཕྱོགས་ཐོག་ལ་ཡ་ཁྱད་ཆོས་ལ་སོགས་པ་དེ་ཚོའི་ཐོག་ལ་རྣམ་པ་ཚོས་དགོངས་པ་དང་དམིགས་ཡུལ་ག་རེ་ག་རེ་བཞེས་གནང་ཡོད་ན། བདེན་པའི་སྒྲོན་མེ་བྱ་དགའ་དེ་བཙུགས་དགོས་ཡག་གི་གཙོ་བོ་དེ་ག་རེ་ཆགས་རེད་ཞུས་པ་ཡིན་ན། ང་ཚོ་བོད་པའི་གནད་དོན་འདིའི་ཐོག་ལ་ཅིག་ཕྱོགས་ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས། རྒྱལ་བ་རིན་པོ་ཆེ་གི་ཅིག་འཛམ་བུ་གླིང་ཡོངས་ལ་ཕེབས་བྱས་བོད་ཀྱི་གནད་དོན་ཐོག་སྐུ་སློང་གནང་བ་དང་གཅིག་དེའི་ནང་ནས་བོད་ནང་གི་བོད་མིའི་འདུན་པ། ད་ག་ནང་བཞིན་བོད་པའི་ཅིག་འཚེ་མེད་ཞི་བའི་ལམ་གྱི་འཐབ་རྩོད་དེ་ཚོ་ཚང་མ་ལ་ཡིད་སྨོན་བྱེད་མཁན་འཛམ་བུ་གླིང་ལ་མི་མང་པོ་ཞེ་པོ་ཅིག་ཡོད་བྱས། ཁོ་རང་ཚོ་གིས་བོད་པའི་གནས་ཚུལ་ལ་རྒྱབ་སྐྱོར་ཅིག་ཁ་ཞེ་གཉིས་མེད་ཐོག་ནས་གནང་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁོ་ཚོའི་ནང་ནས་ཅིག་འགའ་ཤས་ཀྱིས་སོ་སོའི་དུས་ཚོད་རེད། སོ་སོའི་ཅིག་ནུས་པ་རེད། དེ་ཚོ་ཚང་མ་བེད་སྤྱོད་བྱས་བྱས་ཅིག་བོད་པའི་གནད་དོན་ཐོག་ལ་ཅིག་འཛམ་བུ་གླིང་སྡིངས་ཆའི་ཐོག་ལ་ཁྱད་པར་བཟོ་ཐུབ་ཡག་གི་འབད་བརྩོན་གནང་མཁན་དེ་འདྲས། ཡང་མིན་ན་སོ་སོའི་ཅིག་སྒྱུ་རྩལ་གྱི་ཐོག་ནས་རེད། དེ་མིན་ན་སོ་སོའི་གི་ཕྱག་ལས་གནང་ཕྱོགས་ཐོག་ནས་རེད། དེ་མེད་པ་ཡིན་ན་སོ་སོའི་ངོ་ཤེས་པ་ལ་སོགས་པ་དེ་འདྲས་ཅིག་འབྲེལ་བ་བཟོས་པ་ལ་གང་ལྟར་དེ་འདྲས་ཐབས་ལམ་སྣ་ཚོགས་ཐོག་ནས་བོད་ཀྱི་གནས་ཚུལ་དེ་འཛམ་བུ་གླིང་སྡིངས་ཆའི་ཐོག་ལ་ཅིག་དོ་སྣང་ཡོང་ཐུབ་ཡ་བཟོ་ཡ་དེ་འདྲས་ལ་ངོས་འཛིན་བྱེད་ཡག་གི་རྒྱུ་མཚན་ཐོག་ནས་བཙུགས་པ་རེད། འདི་བྱེད་དགོས་ཡ་དཔེར་ན་ལྷག་པར་དུ་ད་རེས་ཅིག་ད་ལས་རིམ་འདི་གཞོན་སྐྱེས་ཚོ་ལ་ཡིན་པས་ཙང་ག་རེ་གནད་འགག་ཆགས་ཀྱི་ཡོད་རེད་ཟེར་ན། བོད་པའི་གནད་དོན་དེ་ལ་རྒྱབ་སྐྱོར་བྱེད་མཁན་དང་ཅིག་གནད་དོན་གཞན་པ་དཔེར་ན་ད་ང་ཚོ་དེ་ཝ་ཤིང་ཊོན་ཌི་སི་བསྡད་པ་ཡིན་འཛམ་བུ་གླིང་གི་གནད་དོན་མང་པོ་ཞེ་པོ་ཅིག་ལ་དེ་ཞུ་གཏུག་བྱེད་མཁན་གྱི་སྡེ་ཚན་དང་མི་སྣ་དེ་འདྲ་ཡོད་རེད། གནས་ཚུལ་གཞན་པ་དེ་བྱས་པས་ན་ཅིག་རྒྱབ་སྐྱོར་བྱེད་མཁན་སྤྱིར་བཏང་ཁ་ཞེ་གཉིས་མེད་ཡོད་ཀྱི་མང་པོ་ཅིག་དངུལ་སྤྲད་བྱས་གླས་ནས་རྒྱབ་སྐྱོར་བྱེད་མཁན་དེ་འདྲའི་ཚད་དེ་བ་རེད། ཡིན་མིན་ན་ང་ཚོ་བོད་པ་ལྟ་བུ་ཡིན་པ་ཡིན་ན་ཕར་དངུལ་སྤྲད་མ་སྤྲད་ཡ་ཕར་བཞག་ན་ཚུར་ཅིག་རྒྱབ་སྐྱོར་བྱས་ཅིག་རོགས་པ་བྱས་ཅིག་དེ་འདྲ་བྱེད་མཁན་བོད་མི་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་མང་པོ་ཡོད་ཚུལ་ཁོ་རང་ཚོ་ལ་ཅིག་ང་ཚོའི་ངོས་ཕྱོགས་ནས་ཕར་ད་ཅིག་ཞུ་ཐུབ་ཡ་ག་རེ་ཐུགས་རྗེ་ཆེ་ཞུ་ཡ་ཅིག་ཐུགས་རྗེ་ཆེ་ཞུ་ཡ་དེ་ཅིག་འོས་ཤིང་འཚམས་པ་དང་ཚད་ལྡན་པ་ཅིག་ཞུ་ཐུབ་ཡིན་ན་དེ་ཁོ་རང་ཚོ་གི་ཅིག་ཐུགས་ལ་ཅིག་བབ་པོ་ཡག་པོ་ཡོང་གི་ཡོད་པས། དེའི་རྐྱེན་གྱིས་གཞན་པ་རྒྱབ་སྐྱོར་བྱེད་མཁན་ཁོང་ཚོ་ཡིན་ནའི་དེ་སེམས་ཤུགས་འཕར་ཡ་ལ་སོགས་པ་འདི་འདྲས་ཀྱི་ཡོང་ཡ་ཆེད་དུ་ང་ཚོས་འདི་འདྲས་དམིགས་པ་རེད། ལགས་ལགས་སེ། ད་ལྟ་བར་དུ་95འི་ལོ་དེ་ཡ་ད་བདེན་པའི་སྒྲོན་མེའི་གཟེངས་རྟགས་དང་པོ་དེ་སུད་སི་ལ་ཕུལ་བ་རེད། དེའི་རྗེས་ལ་ད་གཟེངས་རྟགས་འབུལ་བཞེས་གནང་མཁན་འགའ་ཤས་ཅིག་མཚན་དང་ཁོང་ཚོའི་ད་བྱས་རྗེས་དུས་ཚོད་ཞེ་དྲག་ཡོད་མ་རེད་དེ། རེ་ཟུང་ཅིག་དྲངས་རོགས་གནང་ཞུ་གི་ཡིན་པས། ལགས་རེད། ད་95ལ་ཐོག་མར་འདི་འགོ་བཙུགས་པའི་སྐབས་ད་ལྟ་ཆར་ང་ཚོའི་འགན་འཛིན་ལྷན་ཚོགས་ཀྱི་གཙོ་འཛིན་རི་ཅར་གེལ་ཕུལ་ཡོད་རེད། ད་ག་ནང་བཞིན་དེའི་སྐབས་ཀྱི་བོད་པའི་སྤྱི་ཚོགས་ནང་ལ་ཅིག་དཔལ་འབྱོར་གྱི་རྒྱབ་རྟེན་ཞུ་མཁན་ཅིག་མའི་ཀལ་ཁ་རི་དང་ཁོང་སྐུ་མཆེད་ལ་ཝི་ནི་ཡ་ཁ་རི་ཟེར་ཁོང་རྣམ་གཉིས། དེ་ནས་གསར་འགོད་པ་ད་ནིའུ་ཡོག་ཊའིམ་སི་འདིའི་རྩོམ་སྒྲིག་པ་ཆགས་བསྡད་ཡོད་རེད། ཨེམ་རོ་སན་ཏཱལ་ཟེར་ཁོང་རང་ཚོ་ལ་ཅིག་ཕུལ་ནས་དེ་ནས་བྱས་བྱས་ད་ལྟ་བར་དུ་ཐེངས་14ཙམ་ད་ལོ་བསྟུད་མར་རྟག་པར་ཕུལ་ཐུབ་ཡོད་མ་རེད། དེ་ནས་ཅིག་ཐེངས་14ཙམ་ཕུལ་ཡོད་རེད། འདི་ཚོའི་ནང་ལ་ད་གང་ཟག་དཔེར་ན་གློག་བརྙན་བཟོ་མཁན་ཡོད་རེད། སྐུ་མདུན་གློག་བརྙན་བཟོ་མཁན་གྱི་ཅིག་སྐུ་ཞབས་མར་ཊིན་སི་ཀོར་སེ་ཟེ་དང་ཡང་ཅིག་གློག་བརྙན་སྒྲུང་འབྲི་མཁན་དེ་མེ་ལི་ས་མེ་ཐི་སན་ཁོ་རང་ཕུལ། ད་ག་ནང་བཞིན་ཡང་ཨ་རིའི་གྲོས་ཚོགས་འཐུས་མི་དཔེར་ན་ཆར་ལི་རོ་སི། ཁ་ལེ་བོན་པེལ་ཟེར་མཁན་ཡང་བེན་ཇ་མིན་གིལ་མན་ཁོ་རང་ཚོ་ལ་ཅིག་ཕུལ་ཡོད། ཡང་དེ་སྔ་བོད་ལ་ཅིག་ཕྱག་ལས་གནང་མྱོང་མཁན་བཅས་ཅིག་དེའི་རྗེས་ལ་རྒྱལ་སྤྱིའི་ནང་ལ་བོད་ཐོག་ལས་ཀ་བྱེད་མཁན་དཔེར་ན་ཧིའུ་རི་ཅར་སན། རོ་བར་ཕོར་ཌི། རྒྱལ་སྤྱིའི་སྡིངས་ཆ་ནང་ལ་ལྕམ་ཌེ་ནི་ཡེལ་མི་ཏི་རན་ད་ཧྥ་རན་སི་གི་རེད། ད་ག་ནང་བཞིན་ཧའིན་རིག་ཧར་ད་སྔ་མ་བོད་ལ་ཕེབས་མྱོང་མཁན་ཁོང་ཚོ་སོ་སོ་ལ་ཕུལ། ཡང་ང་ཚོས་དེ་བར་ཅིག་ཨ་མི་རི་ཀ་ནང་ལ་བོད་དོན་ཐོག་ལ་ཅིག་ཞེ་དྲག་དོ་སྣང་ཡོད་མཁན་དཔེར་ན་སྐུ་ཞབས་རོ་བར་ཐར་མན་རེད། དེ་ནས་རི་ཅར་བྷ་ལམ། དེ་འདྲས་ལ་སོགས་པ་ད་གང་ཚོད་སྡེ་ཚན་སྣ་ཚོགས་ལ་དེ་འདྲས་ཕུལ་ཡ་ར་བྱུང་ཡོད། ལགས་རེད། ད་ག་ནང་བཞིན་ཅིག་གི་ཆོས་དཔོན་ཌེ་སི་མོན་ཊུ་ཊུ་ལ་གནང་ཤག་ཨ་ནི་2001གི་ལོའི་རྣམ་པ་ཚོའི་བདེན་པའི་སྒྲོན་མེ་འདི་ཨ་ནི་རྒྱ་གར་རྒྱལ་ཁབ་བྱས་བྱས་ནས་ད་རྒྱ་གར་ལ་ཡ་ཐུགས་རྗེ་ལེགས་འབུལ་གྱི་ཚུལ་དུ་ཕུལ་གནང་བ་རེད། རེད་བ། ལགས་རེད། 2001ལོ་དེ་ལ་རྒྱ་གར་ལ་འདི་འདྲས་ཅིག་ཕུལ་དགོས་བྱས། དེ་དང་ད་2009ལོ་ལ་ཡང་རྒྱ་རིགས་ཁག་ཅིག་ལ། དེ་སྐབས་2008ལོར་བོད་ནང་ལ་ཅིག་རྔམ་སྟོན་ཁྲོམ་སྐོར་བྱུང་བའི་རྐྱེན་བོད་མི་ལ་རྒྱ་ནག་གཞུང་གིས་ཅིག་དམ་དྲག་ཤུགས་ཆེན་པོ་བྱེད་དུས་ཅིག་རྒྱ་རིགས་ཁོང་ཚོ་འགྲོ་བ་མིའི་ཐོབ་ཐང་ལ་ཅིག་གུས་བརྩི་ཡོད་མཁན་ཡང་མིན་ཅིག་མཁས་དབང་དེ་འདྲ་ཁག་མང་པོ་ཞེ་པོ་ཅིག་རྒྱ་ནག་གཞུང་རང་ལ་ཅིག་འབོད་སྐུལ་ཞུས་བྱས་བོད་གནད་དོན་དུ་སྲིད་བྱུས་འགྱུར་བ་བཏང་བ་སོགས་མཁན་ཁོ་རང་ཚོ་ཞེ་པོ་ཅིག་ཁོང་ཚོར་ཕུལ། ད་དེ་ཚོ་གཉིས་དེ་ང་ཚོས་ཅིག་གང་ཟག་རེ་སྒྲིག་འཛུགས་ཅིག་མིན་པ་སྤྱི་ཡོངས་ཐོག་ནས་མི་ཁོ་རང་ཚོ་ལ་ཕུལ་ཡ། ད་དཔེར་ན་རྒྱ་གར་སོགས་ལ་བྱས་པ་ན་ང་ཚོ་དེ་རླུང་འཕྲིན་གསན་མཁན་དེ་ཁོ་རང་ཚོ་གིས་གསལ་པོ་ཞུ་བར་རྒྱ་གར་གཞུང་དང་མི་མང་གི་བོད་དོན་ལ་བཀའ་དྲིན་ཆེན་པོ་ག་འདྲ་ཡིན་མ། དེའི་སྐབས་བཞེས་མཁན་དེ་སྐབས་ཀྱི་སྲིད་འཛིན་ཟུར་པ་སྐུ་ཞབས་ཨར་ཝེན་ཀ་ར་མན་ཁོ་རང་གིས་བཞེས་གནང་བ་རེད། དེ་ནས་2009ལོར་རྒྱ་རིགས་ཀྱི་མི་ཁག་ཅིག་ལ་ཕུལ་ཡ་སྐབས་ལ་སྐུ་ཞབས་ཝང་ལི་ཞུང་ཁོ་རང་ཆེད་མངགས་རྒྱ་ནག་ནས་འདིར་ཕེབས་བྱས་འདིའི་བཞེས་སྒར་ཕེབས་གནང་བ་རེད། ལགས་ལགས་སེ། ཨ་ནི་རྣམ་པ་ཚོས་ད་ལྟ་གཟེངས་རྟགས་དེ་ཚོ་ད་ངས་རེ་དྲན་པ་བྱས་ཡིན་ན་གནང་མཁན་དེ་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གནང་བ་ཤ་ཅིག་རེ་ཅིག་ཆགས་སོང་བ་ལ། ད་ལྟ་བར་དུ་ད་ད་ལོ་རེ་བ་ཡིན་ན་ད་གནས་སྟངས་ཁག་ཁག་རེད། ཨ་ནི་གྷ་རི་སི་ལ་ཡ་རྣམ་པ་ཚོ་ཡི་གེ་ཕུལ་བ་དང་རྒྱལ་བ་རིན་པོ་ཆེ་ད་ལོ་ཨ་ནི་ཨ་མི་རི་ཀའི་ནང་ཆིབས་བསྒྱུར་གནང་གི་མེད་ཙང་དེ་འདྲའི་གི་ཆ་ནས་ཡིན་གྱི་རེད། དེ་ནས་ད་དྲི་བ་གཞན་པ་དེ་ལ་ཡ་ཅིག་གི་ད་བུ་ཆུང་ལགས་བོད་དོན་ཐོག་ལ་ཐུགས་སྣང་ཆེན་པོ་དང་ཨ་ནི་ཐུགས་ཁུར་ཆེན་པོ་ཨ་ནི་ཚང་མ་ཅིག་གི་གཟིགས་ཞུ་བའི་སྐབས་ད་ང་ཚོའི་གཞོན་སྐྱེས་ཚོས་ཀྱི་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་དང་ཡང་གཞོན་སྐྱེས་མང་པོ་ཅིག་གིས་དེ་ཚོའི་ནང་ལ་ཡ་ཁུར་འོས་ཆེན་པོ་ལེན་གནང་གི་ཡོད་རེད། ཡིན་ནའི་ད་སྤྱི་ཚོགས་ནང་ལ་འདུག་སེ་བལྟས་པ་ཡིན་ན། དེ་སྔ་བོད་མི་མིན་པའི་ཕྱི་རྒྱལ་ད་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་པ་དང་ཅིག་གི་ལས་འགུལ་ཁག་ནང་ལ་མཉམ་ཞུགས་གནང་བ་མཐོང་གི་ཡོད་རེད། ཡིན་ནའི་ཕྱིས་སུ་ཅིག་གི་བོད་མི་ཚོ་ད་ཧུར་པོ་ཞེ་པོ་གནང་གི་འདུག་ད་དེ་ཡག་པོ་ཞེ་པོ་རེད་དེ། ཡིན་ནའི་ཕྱིའི་མི་དེ་ཏོག་ཙམ་ཉུང་ངུ་རེ་མཐོང་གི། ཨ་ནི་བྱས་ཙང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཡིན་པ་ཡིན་ནའི་རྣམ་པ་ཚོ་ལ་ཡ་ཚོགས་མི་མང་པོ་ཞེ་པོ་ཅིག་ཡོད་རེད། རྣམ་པ་ཚོའི་གི་ཚོགས་མིའི་ནང་ལས་ཚོགས་མི་གྲངས་འབོར་ཅིག་གི་ཉུང་ལ་འགྲོ་གི་ཡོད་རེད། མང་ལ་འགྲོ་གི་ཡོད་རེད། ད་ག་ནང་བཞིན་བུ་ཆུང་ལགས་བྱས་པ་ཡིན་ན་ཕྱིའི་མིའི་རྒྱབ་སྐྱོར་བྱེད་ཡ་དེ་ཏོག་ཙམ་ཅིག་གི་ཤུགས་ཆུང་ཕྱིན་བསྡད་པ་རེད་ཟེར་བ་རེད། མི་ཉུང་ཕྱིན་བསྡད་པ་རེད་འདུག་དེ་བུ་ཆུང་ལགས་ཀྱིས་དངོས་ཡོད་གནས་ཚུལ་ག་འདྲས་གཟིགས་གནང་གི་འདུག། ད་དེ་ཡང་གཟིགས་ཕྱོགས་གཅིག་མེད་འགྲོ། ད་ལྟ་ཉུང་རུ་ཕྱིན་ཡོད་གཟིགས་བསྡད་ཡ་དེ་ང་ཚོ་ཕྱི་ལོགས་རྔམ་སྟོན་ཁྲོམ་སྐོར་ལ་སོགས་པ་དེ་འདྲས་ཅིག་གོ་སྒྲིག་བྱས་པའི་སྐབས་ལ་དེ་སྔ་དང་མ་འདྲ་བ་གཅིག་ཉུང་རུ་ཕྱིན་ཡོད་པ་དེ་གསལ་པོ་ཞེ་པོ་རེད་འདུག་བ། འདིའི་རྒྱུ་མཚན་ག་རེ་ཆགས་ཡོད། ད་འདིའི་རྒྱུ་མཚན་ཅིག་སྣ་ཚོགས་མེད་འགྲོ། ཕྱོགས་གཅིག་ནས་བར་སྐབས་གཅིག་ནས་ཨ་མི་རི་ཀ་ནང་ལ་ད་ལྟ་བཀའ་གནང་བ་ནང་བཞིན་ཅིག་བོད་པའི་གྲངས་འབོར་དེ་མང་རུ་ཕྱིན་དུས་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་ཡང་ཅིག་ཚགས་ཚུད་པ་བྱས་བྱས། ཚགས་ཚུད་པ་བྱེད་དུས་ལས་འགུལ་ཚང་མ་སོ་སོའི་སྤྱི་མཐུན་ཚོགས་པ་གྲ་སྒྲིག་གནང་བའི་བྱས་པ་ཡིན་དུས་ཤུགས་མ་ཐུག་བོད་ད་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་བོད་མི་མིན་པ་ཁོ་རང་ཚོ་གིས་ད་བོད་མི་མདུན་ལ་ཐོན་ཡག་གི་རང་ཅིག་འདུན་པ་མཉམ་དུ་བཞག་བྱས་དེ་ཁོ་རང་ཚོ་ཕར་དེ་ཕྱིར་འཐེན་བྱས་ལ་སོགས་པ་ཅིག་འདི་ཆགས་བསྡད་ཀྱི་མེད་འགྲོ། ད་གཉིས་པ་དེ་ལ་ཡིན་ན་ཡང་ཅིག་གནས་ཚུལ་འགའ་ཤས་ཐོག་ལ་ད་ཅིག་ང་ཚོའི་གི་ཅིག་ལས་འགུལ་འདི་འདྲ་ལ་སོགས་པ་ཅིག་གྲ་སྒྲིག་བྱས་པའི་སྐབས་ལ་ཡང་དུས་ཚོད་དང་དེ་གང་ཅིའི་ཐོག་ལ་ཡིན་པ་ཡིན་ནའི་ཅིག་ཁོང་ཚོ་བསམ་བློ་བཏང་ཕྱོགས་ཅིག་ལ་ཡང་ཁོ་རང་ཚོ་ལ་ཅིག་གཟིགས་གནང་གི་མེད་འགྲོ། ད་ང་ཚོ་བོད་མི་མང་ཤོས་ལས་འགུལ་བྱེད་སྟངས་ལ་དེ་ལས་ཅིག་རང་གང་ལྟར་ རྔམ་སྟོན་ཅིག་དེ་ལས་ཉུང་བ་ཞིག་པ་དེ་ཟེར་བ་ཡིན་པ་ཡིན་ན། དཔེར་ན་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལྟ་བུ་ང་ཚོ་བཟོ་འདྲ་ཅིག་ཡིན་པ་ཡིན་ན། ང་ཚོའི་གི་ད་དཔལ་འབྱོར་གྱི་རྒྱབ་རྟེན་འདི་ང་ཚོ་ཚོགས་མི་ཚོ་ཆགས་བསྡད་ཡོད་རེད། ཚོགས་མི་ཚོ་གིས་ཅིག་ལོ་ལྟར་རེ་བཞིན་ང་ཚོ་ལ་ཅིག་དངུལ་ཁྲ་ལ་ཕྲན་བུ་ཅིག་ཡང་གནང་བའི་རྐྱེན་གྱིས་འདིས་ཀྱི་ང་ཚོའི་ལས་འགུལ་དེ་ཚོ་སྤེལ་ཡག་གི་གོ་སྐབས་ཡོང་གི་རེད། དེ་ཡིན་ཙང་ང་ཚོའི་ཚོགས་མིའི་གྲངས་འབོར་དེ་ཉུང་བར་ཕྱིན་མེད་པ་བཟོ་འདྲ་ཅིག་ཆགས་འདུག་ད་དུང་ལོ་རེ་ནས་ལོ་རེ་ཅིག་གྲངས་ཀ་ལ་མ་ལྟོས་པར་ཏོག་ཙམ་ཅིག་མང་འགྲོ་འདུག་ངས་བཟོ་འདྲ་ཅིག་ཆགས་འདུག་ལགས་ལགས། རྣམ་པ་ཚོས་ཀྱི་ཚོགས་མིའི་ནང་ལ་ཡ་ད་བོད་པ་མང་ལོས་ཡོད་རེད། ཡ་བོད་མི་ཡོད་རེད། ང་ཚོ་དེ་ལྷག་པར་དུ་ཨ་མི་རི་ཀ་ནང་ཡོད་མཁན་བོད་མི་ཅིག་ག་ལ་གང་འཚམ་ཞིག་ཕེབས་ན་ད་ཅིག་བོད་པའི་གྲངས་འབོར་ཚད་ན་ཅིག་མང་ཉུང་ཡོད་རེད་ཟེར་བས་ན་དེ་ཅིག་ཚད་ཙམ་ཅིག་མང་པོ་མ་རེད། དེ་ཡིན་ནའི་ཅིག་བོད་མི་ཡོད་རེད། བོད་མི་ཡོད་མ་ཚད་ཀྱི་ང་ཚོའི་ད་ཕྱོགས་གཅིག་ནས་དཔལ་འབྱོར་རྒྱབ་རྟེན་གནང་མཁན་བོད་མི་ནང་ལ་ཡོད། དེ་ག་ནང་བཞིན་དེ་ང་ཚོའི་ལས་གཞི་དེ་ཚོར་རྒྱབ་རྟེན་གནང་མཁན་དཔེར་ན་བོད་རིགས་ཚོགས་པ་མང་པོ་ཅིག་གིས་རྒྱབ་སྐྱོར་གནང་གི་ཡོད། ལྷག་པར་དུ་བར་སྐབས་ལོ་ཤས་རིང་ལ་ཅིག་ལོ་ལྟར་རེ་བཞིན་ཅིག་བོད་དོན་ཞུ་གཏུག་ཉིན་མོ་ཟེར་ཡ་དེ་དེ་ཝ་ཤིང་ཊོན་ཌི་སི་ལ་ཚུགས་པའི་སྐབས་དེ་བ་ལ་ཅིག་ཨ་མི་རི་ཀ་ཡོངས་ཀྱི་ཅིག་བོད་མི་བོད་རིགས་སྤྱི་མཐུན་ཚོགས་པ་རྣམ་པ་ཚོ་ཁོ་རང་ཚོ་གི་ཁ་ཤས་ཐད་ཀར་ཚོགས་པ་རང་གིས་གོ་སྒྲིག་གནང་བྱས་ཅིག་མི་སྐུ་ཚབ་དེ་བཏང་གནང་ཞིང་། ཁ་ཤས་ལ་ཅིག་ཚོགས་པ་ནས་འབོད་སྐུལ་གནང་བྱས། སྒྲིག་འཛུགས་ནས་འབོད་སྐུལ་གནང་བྱས་བོད་མི་དེ་ཕེབས་ཡ་ལ་སོགས་གང་ལྟར་འདི་འདྲས་ཅིག་གནང་དགོས་འདུག་ད་འདིའི་འཚོ་བ་དེ་གསར་པ་ཅིག་ཆགས་འདུག་ཕྱོགས་གཅིག་ནས་ང་ཚོའི་བོད་པའི་ཆབ་སྲིད་ལས་འགུལ་དེ་རྒྱ་བལ་འབྲུག་གསུམ་ལ་སྔ་མ་ཡིན་ར་བྱས་ན་རྔམ་སྟོན་ཁྲོམ་སྐོར་རང་གཞི་བཞག་བྱས་གཙོ་བོ་དེ་ལས་འགུལ་ཆགས་བསྡད་ཡོད་རེད་བ། རེད། ད་ཨ་མི་རི་ཀ་ལྟ་བུ་ཡིན་ན་ཨ་མི་རི་ཀའི་ཆབ་སྲིད་འགྲོ་ལུགས་དེ་ལ་ཨ་མི་རི་ཀའི་མི་སེར་ཡིན་པས་ན་སོ་སོའི་སྒེར་ངོས་ཕྱོགས་ནས་སོ་སོའི་གྲོས་ཚོགས་འཐུས་མི་ལ་སོགས་པ་ལ་ཅིག་ཞུ་གཏུག་ངོས་ནས་ཅིག་སོ་སོའི་ཐོབ་ཐང་བཟོ་འདྲ་ཅིག་བརྩིས་བྱས་ཁོང་ཚོ་ལ་ཅིག་སོ་སོའི་དགོངས་ཚུལ་དེ་གསུང་ཡག་གོ་སྐབས་ཡོད་རེད། ད་འདི་བྱས་པ་ལ་གོ་སྐབས་དེ་ལེན་བྱས་དེ་དཔེར་ན་ཅིག་གྲོས་ཚོགས་འཐུས་མིའི་ལས་ཁུངས་ལ་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཅིག་འབྲེལ་བ་གནང་ཡག་ལ་སོགས་པ་དེ་འདྲ་གནང་ཐུབ་པ་ཡིན་ན་ནུས་པ་ཅིག་ཐོན་དགོས་རེད། དཔེར་ན་ང་ཚོ་འདས་པའི་ད་ལོ་མང་པོའི་རིང་བའི་རྐྱེན་གྱིས་ད་བོད་དོན་ཞུ་གཏུག་བྱས་པའི་རྐྱེན་གྱིས་ད་ལྟའི་ཆ་ལ་ཨ་མི་རི་ཀའི་ནང་ལོགས་ལ་ཁྲིམས་ཐོག་རང་ནས་བོད་དོན་ཐོག་ལ་ཅིག་ལས་དོན་སྤེལ་དགོས་ཡ་གི་འགའ་ཤས་ཅིག་བཟོས་ན། 2002ལོ་བོད་དོན་སྲིད་བྱུས་ཁྲིམས་འདི་ཞུ་གཏུག་གི་ཅིག་ནུས་པ་ཆགས་འདུག་ད་ཡིན་དུས་དཔེར་ན་ད་ལྟ་བོད་མི་ཚོ་ལོ་རེ་ནས་ལོ་རེ་མང་རུ་ཅིག་གནང་དུས་གང་ལྟར་ད་ལྟ་བོད་མི་ཚོ་ཞུ་གཏུག་བྱེད་མཁན་གཅིག་པོ་ཆགས་འདུག་ད་གཞོན་སྐྱེས་ཁོ་རང་ཚོ་ཡར་འཚར་ལོངས་བྱས་བྱས་ཞུ་གཏུག་བྱེད་མཁན་ཙམ་མེད་པར་ཨ་མི་རི་ཀའི་ཆབ་སྲིད་པ་ཆགས་བྱས་ཆབ་སྲིད་ད་མངའ་སྡེའི་གྲོས་ཚོགས་ནང་ལོགས་ལ་ཡར་བཞེངས། ད་ག་ནང་བཞིན་དབུས་དེ་ཝ་ཤིང་ཊོན་ཌི་སི་ལ་ཡོད་པའི་གྲོས་ཚོགས་ནང་ལོགས་གྲོས་ཚོགས་འཐུས་མི་ཨ་རིའི་བོད་མི་དེ་ཚོ་བྱེད་མ་ཆོག་པ་གང་ཡང་མ་རེད། བྱེད་ཐུབ་ཡ་དེ་འདྲ་རེད། དེ་འདྲ་གནང་བ་ཡིན་ན་འདི་གི་བོད་དོན་གྱི་རྒྱབ་སྐྱོར་གྱི་ནུས་པ་དེ་ངོ་བོ་གསར་པ་ཅིག་ཆགས་བྱས་འདི་བརྟན་པ་བཟོ་འདྲ་ཆགས་ཡ་དེ་དེ་འདྲའི་ཐོག་ནས་བར་སྐབས་ཅིག་ནས་ཅིག་དཔེར་ན་ད་བོད་རིགས་ཚོགས་པ་རེད་དེ་བོད་མི་ཚོ་གི་དེ་མཉམ་ཞུགས་གནང་ཡ་མང་རུ་ཕྱིན་པ་དེ་དངོས་གནས་ལེགས་པ་རང་བཞིན་ཆགས་བསྡད་ཤག་ལགས་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལོའི་ཨ་ནི་བོད་དོན་གྱི་ཞུ་གཏུག་ཉིན་མོ་འདི་སྤྱི་ཟླ་3པའི་ནང་ལ་ཡ་རེད་བ་ལོ། ལགས་རེད། 3པའི་ཚེས་5 6ནང་ཆགས་ཡོད། ལགས་འོང་། བྱས་ཙང་འདིའི་སྐབས་ལ་གཞོན་སྐྱེས་མང་པོ་ཅིག་དེ་ཕེབས་ཡོད་ཀྱི་རེད། བྱས་ཙང་ད་ངས་དྲི་བ་ཞུ་ཡ་གཅིག་དྲི་བ་ཟེར་ནས་འདི་ཡིན། གཙོ་བོ་ད་བུ་ཆུང་ལགས་ཐོག་ནས་ནམ་དུས་ཅིག་ད་གིན་ཞུས་པའི་ནང་བཞིན་རྩ་བའི་ད་བོད་མིའི་ཐོག་ལ་ཡ་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་མཁན་མང་པོ་ཅིག་ཡོད་ཀྱི་རེད། ཡིན་ནའི་ཅིག་དངོས་ཤུགས་བརྒྱུད་གསུམ་ཐོག་ནས་གནང་གི་ཡོད་ཀྱི་རེད་དེ། དངོས་སུ་ཅིག་གི་མཐོང་ཡ་དེ་ཏོག་ཙམ་ཉུང་ང་འགྲོ་གི་ཡོད་ཙང་དེ་ཡ་ཅིག་གི་བློ་འཚབ་རང་བཞིན་གྱི་གནས་ཚུལ་ཅིག་འགའ་ཤས་ལ་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་ཅིག་ང་རང་ཚོའི་ས་གནས་སོ་སོའི་བོད་མི་ཚོ་དང་ད་ག་ནང་བཞིན་ཅིག་ཚོགས་སྡེ་ཁག་གི་འགོ་ཁྲིད་ཡིན་ནའི་རེད། ཚོགས་མི་ཚོའི་གི་ངོས་ནས་ཕྱི་རྒྱལ་བ་ད་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་མཁན་མང་དུ་འགྲོ་ཡ་ལ་ཡ་ནམ་རྒྱུན་ནས་འབྲེལ་བ་གནང་སྟངས་ལ་སོགས་པ་ཐབས་ཇུས་ག་རེ་འདྲ་པོ་གནང་ཡ་འདུག་གས། ད་ཐབས་ཇུས་འདི་རེད་ཟེར་ན་ཞུ་ཡ་ང་རང་ལ་དེ་ཞེ་དྲག་ཞིག་ཞུ་ཡ་དེ་མི་འདུག་དཔེར་ན་ང་ཚོ་ཝ་ཤིང་ཊོན་ཌི་སི་ནང་ལོགས་ལ་ཅིག་ཕྱོགས་གཅིག་ནས་བལྟས་ན་ང་ཚོའི་ཚོགས་མི་གི་ག་ལ་གང་འཚམ་ཡོད་རེད་དེ། ཡིན་ནའི་ཅིག་རྔམ་སྟོན་ང་ཚོ་གནང་པའི་སྐབས་ལ་མང་ཆེ་བོད་མི་ཆགས་བསྡད་བཟོ་འདྲ་ཅིག་དེ་ཁོང་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་འདུག་བ། ང་ཚོ་དེ་ཅིག་གི་བོད་མི་མིན་པ་ཁོ་རང་ཚོར་རྒྱབ་སྐྱོར་གནང་བཀའ་འདྲི་གནང་དུས་ཅིག་ད་ཅིག་ཁྱེད་རང་ཚོ་གི་འགོ་ཁྲིད་ཅིག་འདི་དུས་ང་ཚོ་གི་ཞེ་དྲག་བྱེད་དགོས་ཡ་མེད་པ་བཟོ་འདྲ་ཅིག་ཁོང་ཚོ་ཚོར་བ་དེ་འདྲ་ཅིག་སུ་གནང་འདུག་ཡིན་པ་ཡིན་ནའི་ཅིག་གང་ལྟར་དེ་གནས་ཚུལ་དེ་དཔེར་ན་ད་ཆུང་ཙག་བྱས་པ་ན་ཅིག་ལས་འགུལ་ག་རེ་ཡིན་པ་ནས་དུས་སྔོན་ཙམ་ནས་ཐུགས་གཏན་འཁེལ་བ་དང་འཆར་གཞི་དེ་བཟོས་གནང་ཐུབ་པ་ཡིན་ན་འདིའི་ཁྱབ་བསྒྲགས་ཕྱིན་པ་ཡིན་ན་ད་མི་ཚང་མ་ཅིག་སོ་སོ་དེ་བྲེལ་བ་བཟོ་ཡོད་དུས་གནས་ཚུལ་འདི་འདྲས་དེ་མཉམ་ཞུགས་བྱེད་འདོད་ཡོད་ན་ཞིག་སྔོན་ནས་ཧ་མ་གོ་ན་སོ་སོ་དུས་ཚོད་གཞན་པ་བཟོས་ཚར་བ་བཟོ་འདྲ་ཅིག་འདི་འདྲས་ར་བྱས་ཅིག་གང་ལྟར་ཡོང་གི་མེད་པ་ལྟ་བུ་འདི་འདྲས་ཐོག་ནས་ཅིག་མེད་འགྲོ། གཉིས་པ་འདི་ལ་ཡང་སྡེ་བ་ལ་ཅིག་འགྲོ་བ་མིའི་ཐོབ་ཐང་དང་འདི་འདྲས་ལ་སོགས་པའི་ཅིག་རྒྱབ་སྐྱོར་ཞུ་མཁན་ཅིག་རྒྱལ་སྤྱིའི་ནག་ཉེས་གུ་ཡངས་ཚོགས་པ་ཡིན་ནའི་རེད། ཅིག་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཡིན་ནའི་གང་ལྟར་འདི་འདྲའི་མཉམ་དུ་འབྲེལ་བ་གནང་བྱས་གང་ལྟར་ཁོང་ཚོའི་ཚོགས་མི་འདི་ཚོའི་མཉམ་ཞུགས་ཡོང་ཐུབ་ཡག་གི་ཐབས་ཤེས་ཤིག་གནང་བ་ཡིན་ན་འདི་ཡས་ཅིག་འབད་བརྩོན་གྱི་ནུས་པ་ཅིག་ཆགས་ཀྱི་མེད་འགྲོ། ལགས་ལགས་སེ། ཐུགས་རྗེ་གནང་། ད་ག་ནང་བཞིན་ད་རྣམ་པ་ཚོ་ནང་བཞིན་ཅིག་བདེན་པའི་སྒྲོན་མེ་ཞེས་གཟེངས་རྟགས་གཟེངས་སུ་བསྟོད་པ་དེ་འདྲའི་རང་དུ་ཕུལ་ཐུབ་ཀྱི་མེད་པ་ཡིན་ནའི་ཞར་དང་ཞོར་ལ་ཡང་བོད་མི་ཚོས་ཀྱི་ཅིག་སྐུའི་འཁྲུངས་སྐར་རེད། དགའ་དགའ་སྤྲོ་སྤྲོ་དེ་འདྲའི་སྐབས་ལ་ ཕྱིའི་མི་གང་མང་མང་ལ་ཡ་འབྲེལ་བ་བྱས་ནས་སྐུ་མགྲོན་འདི་འདྲའི་བོད་པ་ཡིན་ནའི་དེའི་ཁྱད་པར་འགྲོ་གི་མེད་འགྲོ་བསམ་གི་ཡོད་རེད་ད་ངས། ལགས་རེད། འདི་འདྲ་ཡོང་གི་རེད། གང་ཡིན་ཟེར་ན་གང་ལྟར་མི་སུ་ཡིན་པ་ཡིན་ན་ཅིག་འཚོ་བ་ཅིག་ཡོད་རེད། འཚོ་བ་འདི་ལ་ཅིག་འཚོ་བ་ཡག་པོ་ཅིག་སྐྱེལ་ཐུབ་ཡག་གི་བཟོས་གནང་ཐུབ་པ་ཡིན་ན་ཤུགས་མ་གཏོགས་ཀྱི་མི་དེ་ཡིན་ནའི་ཅིག་ལས་ཀ་བྱེད་ཡ་ལ་སེམས་ཤུགས་མང་ང་ཡོང་གི་རེད། དེ་མིན་པ་ཡིན་ན་ང་ཚོ་ནམ་རྒྱུན་བོད་པའི་སྤྱི་ཚོགས་ནང་བཤད་སྲོལ་ཅིག་འདུག་བ། ཅིག་སྤྱི་པའི་ལས་ཀ་བྱེད་མཁན་བྱེད་ཡ་ངང་ལྡན་བྱེད་མཁན་འགའ་ཤས་ངང་ལྡན་བྱེད་ཀྱི་འདུག་བ། ངང་བཤད་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན་ཡ་གའི་ལས་ཀ་བྱེད་ན་ཅིག་བྱས་པ་དེ་ཚོ་ལ་ཅིག་ཐུགས་རྗེ་ཆེ་ལབ་ཡ་མེད་པ་ཅིག་སྐྱོན་རང་ཚད་དེ་ངས་སོ་རོ་ཅིག་ཆགས་ཡག་གི་འདི་འདྲའི་མི་ཚོར་བ་ཅིག་ཡོང་གི་འདུག་ད་དེ་མིན་པ་ཅིག་བྱས་པ་དེ་ཚོ་ལ་ཅིག་ཐུགས་རྗེ་ཆེ་གསུངས་གནང་། དཔེར་ན་ཨ་མ་གྷི་རེ་སི་ལྟ་བུ་ཡིན་ན་ད་ལོ་ང་ཚོའི་གི་ད་བདེན་པའི་སྒྲོན་མེ་བྱ་དགའ་ཕུལ་རོགས་ཡིན་པས་ན་ང་ཚོ་ས་གནས་དེར་བཞུགས་གནང་པ་ཡིན་དུས་ང་ཚོས་མཁྱེན་གི་རེད། ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ནས་དེ་སྔ་ལོ་འགའ་ཤས་སྔོན་ནས་ཨ་མ་གྷི་རེ་སི་ལ་ཡང་ཆེ་བསྟོད་ཅིག་ཞུས་གནང་སོང་བ། ཁོ་རང་འདི་འདྲའི་གི་ཕན་གི་རེད་བ། ད་གང་འདི་འདྲའི་ད་གྷི་རེ་སི་ནི་གྷི་རེ་སི་མེད་པ་ཅིག་དེ་བ་བུད་མེད་མེད་པ་འདི་འདྲ་ལ་ཅིག་དུས་དང་ཅིག་འོས་ཤིང་འཚམས་པའི་གི་སྡིངས་ཆ་ལ་ཅིག་ངོས་འཛིན་གནང་ཡ་དེ་གནད་འགག་ཆེན་པོ་རེད་ཤག་ལགས་རེད་དོ། ལགས་སོ། ཐུགས་རྗེ་གནང་། ཨ་ནི་གསན་མཁན་རྣམ་པ་ཚོ། དེ་རིང་ང་ཚོས་བཅར་འདྲི་ཞུ་ས་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དབུ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་རེད། བུ་ཆུང་ལགས་དེ་རིང་ཐུགས་བྲེལ་འདུག་སྟེ་དུས་ཚོད་བཏོན་བྱས་ང་ཚོར་བཅར་འདྲི་ཞུ་བའི་གོ་སྐབས་གནང་བ་ཐུགས་རྗེ་གནང་། ཚུར་ང་ལ་དེ་འདྲས་ཅིག་གོ་སྐབས་གནང་ཐུབ་པ་ཐུགས་རྗེ་ཆེ་གནང་ཞུ། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོར་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 2023825580་དང་། གློག་འཕྲིན་ཁ་བྱང་། youngtibetans@voanews.com་བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། མ། པད་མ་དཀར་པོ་དེ་ནི་ཚེས་པ་15འི་ཟླ་བ་བཞིན་དུ་དེ་འདྲའི་འཛུམ་མདངས་ཆེ་བ། ཧེ་ཏན་ཏན་ཡིན་འགྲོ་ལྷ་མོ་ཚེས་པ་15འི་ཟླ་བ་ནང་བཞིན་ཁྱེད་ཀྱི་ཞལ་རས་པད་མ་དཀར་པོ་དེ་ནི་ཉུང་ངེ་གཉིད་ལམ་ནང་དུ་ཡང་ཡང་མཇལ་རྒྱུ་བྱུང་ན་དགའ་བ། ཕ་གི་བུ་མོ་ང་ལ་ལྟ་གི་འདུག་ཧེ་མ་ལྟ་མ་ལྟ་གསུང་རོགས་གནང་དང་། མགྱོགས་པོ་མགྱོགས་པོ་གསུང་དང་བསོད་ནམས། མ་ལྟ་མ་ལྟ་གསུང་རོགས་བསོད་ནམས། ཧེ་ཧེ་བསོད་ནམས། ཉིན་མཚན་ཡིད་ལ་འཁོར་བའི་མཛེས་མ། སྐུ་ངལ་བོད་པའི་བརྩེ་གྲོགས་ང་ལ་གཟིགས། ཧེ་ཧེ་བསོད་ནམས། ཉིན་མཚན་ཡིད་ལ་འཁོར་བའི་མཛེས་མ། སྐུ་ངལ་བོད་པའི་བརྩེ་གྲོགས་ང་ལ། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་།